ད་དེ་རིང་འདི་བཀའ་བརྒྱུད་སྨོན་ལམ་འཕར་མའི་གི་སྐབས་ཀྱི་ད་གསུང་ཆོས་ཉིན་གསུམ་པའམ་ད་ཉིན་མཐའ་མ་དེ་ཆགས་བསྡད་ཡོད་རེད། ད་ཐོག་མ་དེ་ལ་ཡང་ང་ཚོས་ཅིག་དྲ་ལམ་བརྒྱུད་ནས་སྨོན་ལམ་འཕར་མ་ཚོགས་གནང་མཁན་གྱི་ཅིག་བླ་སྤྲུལ་དགེ་བའི་བཤེས་གཉེན་དགེ་འདུན་འདུས་པ་རྒྱ་མཚོ་ཐམས་ཅད་ལ་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་བ་དང་། ད་ནང་བཞིན་གྱི་ཅིག་འཛམ་གླིང་ཤར་ནུབ་ཏུ་བཞུགས་པའི་དད་ལྡན་ཕོ་མོ། ད་ནང་བཞིན་ཅིག་ང་ཚོའི་བོད་རིགས་སྤུན་ཟླ་དང་བཅས་པ་ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་པའི་གི་འཚམས་འདྲི་ཞུ་ཡག་འདུག་ཟིན། ད་དེ་རིང་འདི་ཨ་ནི་མུ་མཐུད་ནས་ཇོ་བོ་རྗེ་གི་རྣམ་ཐར་ཞུ་ཡག་འདུག་ཟིན་པ་རེད། ད་དེའི་ནང་ལ་ད་ཁ་སང་ཇོ་བོ་རྗེ་ལ་ཡ་ད་ཇོ་བོ་རྗེ་གི་རྣམ་ཐར་ཞུ་བའི་སྐབས་ལ་ཡ་ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུ་མཁན་དེ་ཨ་ནི་ལྷ་བླ་མ་འཁོན་ཟེར་བྱས་བྱས་ད་དེ་འདྲའི་གི་ག་རེ་ཞུ་རེད། སྐད་ཆ་ཅིག་བྱུང་ཡིན་པ་རེད། ད་ལྷ་བླ་མ་འཁོན་ཟེར་ཡ་དེ་ཁུ་བོ་དེ་ཡེ་ཤེས་འོད་བྱས། དེ་ནས་དབོན་པོའམ་ཚ་བོ་དེ་བྱང་ཆུབ་འོད་ཡིན་པ་རེད། ད་ཡེ་ཤེས་འོད་ལ་ཡ། ཡེ་ཤེས་འོད་དེ་ཅིག་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་མཛད་རྗེས་ཆེན་པོ་ཞེ་དྲག་ཡོད་དེ་འགའ་དེ་འདྲ་ཅིག་ད་སྤྱིར་བཏང་ལྷ་བླ་མ་འཁོན་ཁོ་རང་གཉིས་ཀ་མཛད་རྗེས་ཆེན་པོ་ཞེ་དྲག་ཡོད་དེ་འགའ་དེ་འདྲ་ཆགས་བསྡད་ཡོད་རེད། དེའི་ནང་ནས་རྒྱ་སྟག་ཡེ་ཤེས་འོད་ལ་ཡ་བྱས་རྗེས་ཆེན་པོ་གསུམ་ཡོད་རེད། བྱས་རྗེས་དང་པོ་དེ་ག་རེ་རེད་ཟེར་ན་བསྟན་པ་སྟོད་ནས་དར་བ་བྱས་པ་རེད་ཞུས་ཡིན་པ། དེ་འདྲ་ཡིན་དུས་ཙང་ན་ད་བསྟན་པ་སྟོད་ནས་དར་བ་བྱེད་ཚུལ་དེའི་སྐོར་ལ་ཡང་ད་དེ་རིང་ཅིག་མདོར་བསྡུས་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དེ་ནས་དེ་ཡང་གླང་དར་མའི་གི་བསྟན་པ་བསྣུབས་ནས་ད་མི་ལོ་བརྒྱ་ཕྲག་གཅིག་ཙམ་ཕྱིན་པ་དང་ཨ་ནི་ད་མི་རབས་ལྔ་ཕྱིན་བྱས། མི་རབས་ལྔའི་རིང་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཉམས་ཆག་ཆེན་པོ་ཞེ་དྲག་བྱུང་བ་རེད། ལྷག་པར་དུ་ཡེ་ཤེས་འོད་འམ་ཡང་ན་ད་ཁོ་རང་རབ་ཏུ་མ་བྱུང་གོང་གི་མཚན་ལ་ཡང་བསོད་ནམས་ཞུ་དགོས་རེད་པ། ཁོང་གིས་ད་ག་རེ་ཞུ་རེད། ད་ཅིག་བདག་པོ་སྐྱོན་སའི་གི་ས་ཆ་མངའ་རིས་འམ་ཡང་ན་བསྐལ་པ་སྔ་མོའི་གི་མིང་ལ་ཡང་ད་ཞང་ཞུང་ཟེར་ལབ་དགོས་རེད་པ། ད་མངའ་རིས་འམ་ཞང་ཞུང་གི་ས་ཁུལ། ད་མངའ་རིས་ཟེར་ཡ་དེ་ཕྱིས་སུ་མིང་ཐོགས་པ་རེད། བོད་ཀྱི་བཙན་པོའི་གི་གདུང་རྒྱུད་དེ་ཚོ་ཡང་མངའ་རིས་ཀིརྟི་ཉི་མ་མགོན་ཟེར་ཡ་དེ་ཡང་མངའ་རིས་ལ་ཕེབས་ནས་ཨ་ནི་མངའ་རིས་ལ་ཡང་རྒྱལ་ཁབ་བཙུགས་དེ་འདྲ་བྱས་པ་དེ་ལ་བརྟེན་ནས་མངའ་རིས་ཟེར་ཡ་གི་མཚན་ཐོགས་ཡིན་པ་རེད། དེའི་སྔོན་ལ་ཡང་ཨ་ནི་ཞང་ཞུང་ཟེར་ལབ་དགོས་ཡོད་རེད། དེའི་གི་ས་ཆ་དེ་ཞང་ཞུང་གི་ས་ཆ་དེ་ང་རང་ཚོ་བོན་གྱི་ཡོད་རེད་པ། ད་བོན་གྱི་ཆོས་ད་བོན་ཆོས་ཀྱི་བོན་གྱི་འབྱུང་ཁུངས་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཡེ་ཤེས་འོད་ཡོད་པའི་སྐབས་ལ་ཡིན་ན་ཡང་མི་དེ་ཚོ་མང་ཆེ་དེ་གི་ཅིག་དད་པ་བྱེད་ས་དེ་གཙོ་བོ་དེ་བོན་གྱི་ཆོས་ཡིན་པ་བྱས། ནང་ཆོས་ལ་དོ་སྣང་དེ་ག་ཙམ་ཅིག་ཡོད་མ་རེད། ཨ་ནི་དེའི་སྒང་ལ་ཡང་ཨ་ནི་བོད་ཀྱི་ས་ཁུལ་མང་པོའི་ནང་ལོགས་ལ་ཡང་ཆོས་རྣམ་དག་ད་ཁོ་ཆོས་ནུབ་པ་ཡིན་དུས་ཙང་ནས་ཆོས་རྣམ་དག་ཤེས་མཁན་ཞེ་དྲག་མེད་པ་བྱས། ཡིན་ན་ཡང་ད་རྫུན་གྱི་སྒོ་ནས་ཅིག་ཆོས་ལོག་པ་སྤེལ་མཁན། ཆོས་ལ་འགྲེལ་བཤད་ལོག་པ་བརྒྱབ་ནས་དེ་འདྲའི་གི་ད་ཆོས་སྤེལ་མཁན་དེ་འདྲ་མང་པོ་བྱུང་བ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་མི་ཚོས་ཀྱི་རྒྱ་གར་ནས་ཡོང་མཁན་གྱི་ད་པཎྜི་ཏ་དེ་ཚོ་ལ་ཡང་རྩ་ཆེན་པོ་བརྩི་གི་ཡོད་པ་དང་། ད་ག་ནང་བཞིན་དེ་ཚོ་ལ་ཡང་གསེར་མང་པོ་ཕུལ་གྱི་ཡོད་པ་དེ་ཤེས་ནས་རྒྱ་གར་ནས་ཀྱང་ཅིག་ཡང་པཎྜི་ཏ་ཁྱད་མཚར་པོ་དེ་འདྲས་བོད་ལ་ཡོང་བ་བྱས་ནས་ཨ་ནི་ཁོ་ཚོས་ཀྱི་ཅིག་ཆོས་གང་བྱུང་མང་བྱུང་དེ་འདྲས་བཤད། ལྷག་པར་དུ་ཅིག་གསང་སྔགས་དེ་ཚོ་སྒྲ་ཇི་བཞིན་པ་དང་ལོག་པར་བཤད་ནས། ཨ་ནི་བོད་དེ་རྦད་དེ་ཟང་ཟིང་ལོང་ལོང་འདྲ་པོ་ཅིག་དེ་འདྲ་ཅིག་གི་གནས་སྟངས་ཅིག་དབང་དུ་གྱུར་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སོ་ངེའམ་ལྷ་བླ་མ་ཡེ་ཤེས་འོད་ད་རབ་ཏུ་མ་བྱུང་གོང་ལ་ཡང་ཁོ་རང་གི་བཀའ་དང་བསྟན་བཅོས་དེ་ཚོ་ལ་ཡང་གཟིགས་ནས་ཞིབ་འཇུག་གནང་ཡོང་དུས་ཙང་ནས་ཨ་ནི་བོད་ཀྱི་ད་ཆོས་པ་དེ་ཚོའི་གི་སྤྱོད་པ་མང་པོ་ཅིག་ཆོས་དང་མཐུན་གྱི་མེད་པ་མཁྱེན་བྱས་ནས། ཨ་ནི་དེ་ཚོ་ལ་ཡང་བསྒྱུར་བཅོས་གཏོང་ཡག་གི་ཆེད་དུ་ཁྲིམས་དང་སྒྲིག་མང་པོ་ཅིག་བཟོས་གནང་ཡིན་ས་རེད། ཡིན་ན་ཡང་དེ་ཚོའི་གི་དེ་ཙམ་ཕན་ཐོགས་པོ་འདྲ་པོ་ཅིག་དང་ཅིག་དེའི་སྐྱོན་འདྲ་པོ་དེ་རྩ་བ་ནས་མེད་པ་བཟོ་ཐུབ་ཡག་འདྲ་པོ་ཅིག་མ་བྱུང་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་ནས་ཅིག་པཎྜི་ཏ་མཁས་པ་མཚན་ལྡན་དེ་འདྲ་གདན་དྲངས་བྱས་ནས་ཨ་ནི་ཅིག་བོད་ལ་ཡང་ཕེབས། བསྟན་པ་ལ་ཡང་དག་ཐེར་གནང་ཡག་རུ་ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་དགོངས་ནས། པཎྜི་ཏ་གདན་འདྲེན་ཞུ་ཡ་དེ་ལ་ཡང་ཁོང་གིས་ཞེ་དྲག་གི་ཐུགས་སྣང་ཆེན་པོ་གནང་གི་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་བསོད་ངེས་རང་ཉིད་ཡིན་ན་ཡང་ཨ་ནི་རྒྱལ་སྲིད་སྤངས་ནས་རབ་ཏུ་བྱུང་། རབ་ཏུ་བྱུང་ནས་གཙོ་བོ་ཅིག་བསྟན་པ་སྤེལ་ཡག་ལ་དུས་ཚོད་མང་ཙམ་ཅིག་གཏོང་ཡག་གི་དེ་འདྲ་གི་པའི་ཐུགས་ཐག་རབ་བཅད་བྱས་ནས། ཨ་ནི་རྒྱལ་སྲིད་དེ་རང་གི་གཅེན་པོའམ་ཡང་ལོ་རྒྱུས་ཁ་ཤས་ནང་ལོགས་ལ་གཅུང་པོ་རེད། གཅུང་པོ་ཡིན་ཟེར་ལབ་ཀྱི་ཡོད་རེད། ད་གང་ལྟར་བྱས་ནས། དེ་ནས་ཨ་ནི་ཁོང་གིས་མངའ་རིས་ས་ཁུལ་ལ་ཡང་མཐོ་ལྡིང་དགོན་པ་ཟེར་ཡ་ཅིག་དགོན་པ་ཅིག་གསར་དུ་བཞེངས། དེའི་དགོན་པ་དེ་མངའ་རིས་ལ་ཡང་ཡོད་པའི་གི་ད་མངའ་རིས་ལ་ཡང་ལོ་རྒྱུས་ཡོད་པའི་གི་དགོན་པ་སྔ་ཤོས་འདྲ་པོ་དེ་ཕལ་ཆེར་ཆགས་ཀྱི་ཡོད་རེད། ད་ལྟ་ཡིན་ན་ཡང་ད་ག་ལ་གང་འཚམ་མ་ཉམས་པ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ལ་ད་མ་འོངས་པར་ཡང་ང་རང་ཚོའི་ནང་ལོགས་ནས་ཅིག་མི་ཁ་ཤས་ལ་ཅིག་གོ་སྐབས་རབ་དེ་འདྲ་བྱུང་པ་ཡིན་ན་ཡང་ཁོ་མངའ་རིས་མཐོ་ལྡིང་དགོན་པ་ལ་ཡང་ཕྱིན་པ་ཡིན་ན་དེ་ཅིག་གནས་མཇལ་དེ་འདྲ་ཞུས་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་དྲན་འདུག་དེ་ནས་ཁོང་གིས་ད་མཐོ་ལྡིང་དགོན་པ་ཟེར་དགོན་པ་ཅིག་ཕྱག་བཏབ། ད་དེ་ནས་ཡེ་ཤེས་འོད་ཀྱིས་རྒྱ་གར་ནས་པཎྜི་ཏ་མང་པོ་གདན་དྲངས། དེའི་ནང་ལོགས་ནས་རྒྱ་གར་ཤར་ཕྱོགས་ནས་ཡིན་པའི་པཎྜི་ཏ་དྷརྨ་པཱ་ལ་ཟེར་ཅིག་བོད་ལ་ཕེབས་ཡིན་པ་རེད། ཁོང་དང་མཉམ་དུ་སློབ་མ་པཱ་ལའི་གི་མིང་ཅན་གསུམ་མཉམ་དུ་ཕེབས་ཡོད་པ་བྱས། དེ་ཚོས་ཀྱིས་མངའ་རིས་ཁུལ་ལ་ཡང་རབ་བྱུང་གི་སྡོམ་པ་སྤེལ། ཨ་ནི་དགེ་འདུན་གྱི་སྡེ་བཙུགས། འདུལ་བའི་བཤད་པ་གནང་དེ་འདྲ་བྱས་ཡོད་པ་རེད། ཨ་ནི་དེ་ལ་ཡང་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་འདུལ་བ་སྟོད་འདུལ་ལམ་ཡང་ན་འདུལ་བ་སྟོད་དར་བྱས་བྱས་མཚན་བཏགས་ཡོད་པ་ཡིན་པ་རེད། ད་གང་ལྟར་ཡང་གླང་དར་མའི་གི་བསྟན་པ་བསྣུབས་ཟེར་ཡག་དེ་གཙོ་བོ་རབ་བྱུང་གི་སྡེ་དང་དགེ་འདུན་དེ་ཚོ་ལ་ཡང་དམིགས་ཕུག་ནས་ཉམས་ཆག་བཟོས་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་གོ་དགོས་ཡ་མ་གཏོགས་པའི་གི་ཡང་བོད་ལ་ཡང་གླང་དར་མའི་བསྟན་པ་བསྣུབས་ཚར་བའི་རྗེས་ལ་ནང་ཆོས་ཉམས་ལེན་བྱེད་མཁན་རྩ་བ་ནས་མེད་པ་བཟོས་པ་རེད་པས་ཟེར་ན་དེ་འདྲ་ཅིག་ཡིན་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་བསྟན་པ་ཕྱི་དར་གྱི་འགོ་དེ་ཡང་གཙོ་བོ་དབུས་གཙང་དུ་ཅིག་སྡོམ་རྒྱུན་ཡོད་མེད་དང་རབ་བྱུང་གི་སྡེ་ག་དུས་ཚུགས་ཡོད་མེད་དེ་འདྲའི་ཅིག་གི་ཐོག་ནས་འཛིན་གྱི་ཡོད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་སྟོད་འདུལ་དང་སྨད་འདུལ་ཟེར། ད་ཁ་སང་སྨད་འདུལ་ཟེར་བཤད་ཡིན་པ། བླ་ཆེན་དགོངས་པ་རབ་གསལ་ནས་བརྒྱུད་པའི་སྨད་འདུལ་ཟེར་བཤད་རེད་པ། བྱས་ཙང་སྟོད་འདུལ་ལས་སྨད་འདུལ་དེ་ཅུང་ཟད་བྱུང་སྔ་བ་འདྲ་པོ་ཅིག་དུས་ཚོད་སྔ་བ་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་མདོར་ན་སྟོད་སྨད་གཉིས་ཀྱི་སྟོད་ནས་དར་བའི་གི་འདུལ་བའི་སྡོམ་རྒྱུན་དེ་དང་སྨད་ནས་དར་བའི་གི་ད་དང་པོ་སྨད་ནས་ཡང་འདུལ་བའི་སྡོམ་རྒྱུན་དར། དེ་ནས་སྟོད་ནས་མར་འདུལ་བའི་སྡོམ་རྒྱུན་དར་བྱས་ནས་མདོར་ན་སྟོད་སྨད་གཉིས་ཀྱི་འདུལ་བའི་སྡོམ་རྒྱུན་དེ་དབུས་གཙང་དུ་དར་འཕེལ་བྱུང་ནས་ཨ་ནི་བོད་བརྒྱུད་ནང་བསྟན་གྱི་བསྟན་པ་བརྟན་པོ་ཅིག་དང་རྒྱ་ཆེན་པོ་ཅིག་སླར་གསོ་བྱུང་བ་དེ་ལ་ཡང་ཨ་ནི་བསྟན་པ་ཕྱི་དར་བྱས་བྱས་མིང་བཏགས་ཡིན་པ་རེད། དེ་ནས་སྔར་གྱི་སྟོད་སྨད་ཀྱི་སྡོམ་རྒྱུན་དེ་གཉིས་ཀྱི་སྟེང་ལ་ཡང་ཨ་ནི་དུས་རབས་13པའི་ནང་ལོགས་ལ་ཡང་ཁ་ཆེ་ནས་ཕེབས་པའི་པཎ་ཆེན་ཤཱཀྱ་ཤྲཱི་ཟེར་ད་དེ་འདྲ་ཅིག་གི་པཎ་ཆེན་ཅིག་བྱུང་རྗེས་ཁོང་ལས་བརྒྱུད་པའི་གི་སྡོམ་རྒྱུན་དེ་ལ་ཡང་པཎ་ཆེན་སྡོམ་རྒྱུན་ཞེས་གསུང་གི་ཡོད་རེད། བྱས་ཙང་བོད་ཀྱི་འདུལ་བའི་གི་སྡོམ་རྒྱུན་ཐམས་ཅད་དེ་ཨ་ནི་ཕལ་ཆེར་སྟོད་འདུལ་སྨད་འདུལ་པཎ་ཆེན་གྱི་སྡོམ་རྒྱུན་བྱས་བྱས་དེ་གསུམ་གྱི་ནང་ལ་མ་འདུས་པ་མེད་པའི་བཟོ་ཞིག་དེ་འདྲ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཕྱིས་སུ་སྟོད་འདུལ་གྱི་བརྒྱུད་པའམ་པཱ་ལ་རྣམ་གསུམ་ནས་མར་བརྒྱུད་པའི་གི་འདུལ་བའི་སྡོམ་རྒྱུན་དེ་ཕལ་ཆེར་ཆད་སོང་བ་ཡིན་པ་འདྲ། ཡིན་ན་ཡང་ད་སྐབས་འདི་ལ་ང་ཚོས་དོ་སྣང་བྱེད་དགོས་ཡ་རབ་ཅིག་ག་རེ་ཡོད་རེད་ཟེར་ན། བོད་ཀྱི་སྡོམ་རྒྱུན་ཟེར་ཡ་དེ་གཙོ་བོ་ཅིག་མཁན་པོའི་བརྒྱུད་པ་དེ་དེ་གནང་གི་ཡོད་ས་རེད་བསམ་བསམ་རོགས་ཞིག་འདུག་མ་གཏོགས་པའི་གི་ལས་སློབ་དང་སྐབས་དེ་དུས་སྡོམ་པ་དཔེར་ན་དགེ་སློང་གི་སྡོམ་པ་གནང་བའི་སྐབས་ལ་ལས་སློབ་དང་ཁ་སྐོང་གི་དགེ་འདུན་དེ་ཚོའི་གི་སྡོམ་རྒྱུན་ག་རེ་ཡིན་མིན་ལ་ཡ་ད་ག་ཚོད་ཅིག་གི་ཐུགས་སྣང་གནང་གི་ཡོད་ས་མ་རེད་བསམ་བསམ་རོགས་ཞིག་འདུག་དཔེ་ཆ་བཞག་པ་ཡིན་ན་ས་སྐྱ་པཎ་ཆེན་གྱི་དགེ་སློང་གི་སྡོམ་པ་བཞེས་དུས་ཙང་ནས་མཁན་པོ་དེ་ཤཱཀྱ་ཤྲཱི་རེད། ཡིན་ན་ཡང་ད་ལས་སློབ་དང་ཁ་སྐོང་དེ་ཚོ་མང་ཆེ་སྨད་འདུལ་ཡིན་ས་རེད་བསམ་བསམ་རོགས་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་ད་ཡིན་ན་ཡང་འདུལ་བའི་ནང་ལོགས་ལ་ཡང་གཟིགས་པ་ཡིན་ན་དགེ་སློང་གི་སྡོམ་པ་དེ་དགེ་འདུན་ལས་ཐོབ་པ་མ་གཏོགས་པའི་གི་གང་ཟག་ལས་ མི་ཐོབ་པ་ཕལ་ཆེར་གསལ་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡ་མཁན་པོའི་བརྒྱུད་པ་ལ་ཡ་སྡོམ་རྒྱུན་བྱས་བྱས་ཡོངས་སུ་གྲགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་ཡིན་ན་ཞིབ་མོར་དཔྱད་པ་ཡིན་ན། ད་བོད་ཀྱི་སྡོམ་རྒྱུན་འདི་སྡོམ་པའི་བརྒྱུད་པ་རང་མིན་པའི་བཟོ་འདྲ་ཅིག་མཁན་པོའི་བརྒྱུད་པ་རང་ཡིན་པའི་བཟོ་འདྲ་ཅིག་དེ་འདྲའི་བཟོ་འདྲ་ཅིག་འདུག་གང་ལྟར་དེ་ལ་ཡང་ཏོག་ཙམ་ཅིག་དཔྱད་པ་ཞིབ་མོ་གནང་དགོས་ཡག་བཟོ་འདྲ་ཅིག་དེ་འདྲ་ཅིག་རེད་ཤག་ད་དེ་ནས་ཡེ་ཤེས་འོད་ཀྱི་བྱས་རྗེས་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། གཉིས་པ་དེ་ཇོ་བོ་རྗེ་གདན་འདྲེན་ཞུ་ཡག་དེ་ཡིན་པ་རེད། ཇོ་བོ་རྗེ་དངོས་སུ་བོད་ལ་གདན་འདྲེན་ཞུ་ཐུབ་མཁན་དེ་ཡེ་ཤེས་འོད་ཆགས་ཀྱི་ཡོད་མ་རེད། ཁོང་གི་ཚ་བོ་བྱང་ཆུབ་འོད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཡེ་ཤེས་འོད་ཀྱིས་ཇོ་བོ་རྗེ་དངོས་སུ་ཞལ་མཇལ་ཐུབ་ཡོད་མ་རེད། ཡིན་ན་ཡང་། ཇོ་བོ་རྗེ་ཐོག་མར་ཅིག་གདན་འདྲེན་ཞུ་ཡག་གི་དགོངས་པ་འཁོར་མཁན་དང་འཆར་གཞི་བཀོད་མཁན་འདྲ་པོ་དེ་གཙོ་བོ་ཡེ་ཤེས་འོད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་བོད་ཀྱི་ལོ་རྒྱུས་ཕལ་ཆེ་བའི་ནང་ལོགས་ལ་ཡང་གསུངས་པ་ནང་བཞིན། ཡེ་ཤེས་འོད་ཀྱིས་ཇོ་བོ་གདན་འདྲེན་ཞུ་ཡག་གི་ཆེད་དུ་ཨ་ནི་སྐུ་སྲོག་བློས་གཏོང་ད་གནང་ཡོད་པ་ཡིན་ནའང་འདྲ། གནང་མེད་པ་ཡིན་ནའང་འདྲ། གང་ལྟར་ཡང་། ཡེ་ཤེས་འོད་མེད་ན་ཇོ་བོ་རྗེ་བོད་དུ་ཕེབས་ཐུབ་ཀྱི་མ་རེད་ཞེས་བྱས་ལབ་པ་ཡིན་ན། ཨ་ནི་ལབ་ཆོག་པ་འདྲ་པོ་ཅིག་དེ་འདྲ་ཅིག་གི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་པ་རེད། ད་འོ་ན་ཡེ་ཤེས་འོད་ཀྱིས་ཇོ་བོ་རྗེ་བོད་ལ་ག་འདྲས་སེ་གདན་འདྲེན་ཞུས་པ་རེད་ལབ་ཡིན་ན། ད་ཐོག་མར་ཡེ་ཤེས་འོད་ཀྱིས་སྔར་ཅིག་རྒྱ་གར་ལ་ཡང་སློབ་སྦྱོང་གནང་ག་ཕེབས་མྱོང་བ། ཨ་ནི་ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་དཔེ་སྐད་གྲགས་ཡོད་པའི་ལོ་ཙཱ་བ་རིན་ཆེན་བཟང་པོ་ཞུ་ཡག་དེ་ད་དབུ་ཁྲིད་འདྲ་པོ་ཅིག་ལ་ཡང་བསྐོས་བྱས་ནས། ཨ་ནི་ཁོང་གིས་དབུ་ཁྲིད་རོགས་ཅིག་ཞུས། དེ་ནས་སྐབས་དེ་དུས་ཅིག་ཁོང་གི་མངའ་འབངས་སུ་ཡོད་པའི་གི་བོད་མིའི་ནང་ལོགས་ནས་ལོ་གཞོན་གཞོན་བློ་རིག་བཀྲ་པོ་ཡོད་པ་དེ་འདྲས་གཞོན་ནུ་ལྔ་དྲུག་ཙམ་བདམས་བྱས་ནས། ད་ཁ་ཆེའམ་ད་དེང་སང་བྱས་པ་ཡིན་ན་ཀ་ཤི་མི་རི། ཀ་ཤི་མི་རི་གི་ཕྱོགས་ལ་ཡ་སློབ་སྦྱོང་བྱེད་ག་བཏང་ཡོད་པ་རེད། ཀ་ཤི་མི་རི་ཟེར་ཡ་དེ་ལ་ང་ཚོས་བོད་པའི་ཁ་ཆེ་ཟེར་ལབ་ཀྱི་ཡོད་རེད་པ། ད་ཡིན་ན་དེང་སང་ཁ་ཆེ་ཟེར་ཡ་དེ་ག་རེ་ཟེར་བ་ད། དེ་མུ་སུལ་མཱན་གྱི་ཆོས་ལུགས་བྱེད་མཁན་དེ་ཚོ་ལ་ཡང་ང་ཚོས་ཁ་ཆེ་ཟེར་བྱས་འདུག་མིང་བཏགས་ཡོད་རེད་པ། དེ་དངོས་གནས་བྱས་པ་ཡིན་ན་དེ་ཐ་སྙད་ཏག་ཏག་བསྡད་ཡོད་མ་རེད། ད་ང་ཚོའི་བོད་ཀྱི་དེང་སང་ཅིག་ག་རེ་ཟེར་བའི་ཁ་ཆེའི་ཆོས་ལུགས་བྱེད་མཁན་དེ་ཚོ་ལ་ཁ་ཆེ་ཟེར་ལབ་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། བོད་ལ་དང་པོ་ཁ་ཆེའི་ཆོས་ལུགས་བྱེད་མཁན་དེ་ཚོ། ཆོས་ལུགས་བྱེད་མཁན་དང་པོ་བོད་ལ་ཡོང་བའི་སྐབས་ལ་ཡང་ཁོ་ཚོ་ཀ་ཤི་མིར་ནས་སླེབས་འདུག་ག་ཀ་ཤི་མིར་སླེབས་པ་ཡིན་ཙང་ཁྱོད་ཚོ་ག་ནས་ཡིན་ཟེར་ལབ་དུས་ང་ཚོ་ཁ་ཆེ་ནས་ཡིན་ཟེར་ལབ་ཡོང་དུས། ཨ་ནི་དེ་ནས་བཟུང་སྟེ་ཨ་ནི་བོད་པས་ཁོ་ཚོ་ལ་ཡང་ཁ་ཆེ་བྱས་བྱས་མིང་བཏགས་བཞག་པ་རེད་འདུག་ག་གཞན་མ་གཏོགས་དངོས་གནས་བྱས་པ་ཡིན་ན་ཁོ་ཚོའི་ཆོས་ལུགས་འདི་ད་མུ་སུལ་མཱན་གྱི་ཆོས་ལུགས་བྱེད་མཁན་འདུག་སེ་ཡིན་པ་ཡིན་དུས་ཙང་ནས། དེ་ཁ་ཆེ་ཟེར་ཡག་དེ་ཁོ་རང་ཚོའི་ཕ་ཡུལ་གྱི་མིང་ངམ་ལུང་པའི་མིང་རེད་མ་གཏོགས་པའི་ཡོང་སའི་གི་ལུང་པའི་མིང་རེད་མ་གཏོགས་ཁོ་རང་གི་ཆོས་ལུགས་དེའི་མིང་ཆགས་ཡོད་མ་རེད། གང་ལྟར་ཡང་ད་ཀ་ཤི་མིར་ལ་སློབ་སྦྱོང་བྱེད་ག་དང་ཨ་ནི་ལོ་ཙཱ་སྦྱང་ག་བཏང་ཡིན་པ་རེད། ཨ་ནི་ཁོ་ཚོ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཡ་ཨ་ནི་དང་པོ་ནས་ཡེ་ཤེས་འོད་ཀྱིས་བཀའ་གནང་བྱས། ཁྱེད་རང་ཚོ་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཡ་ཨ་ནི་བོད་ལ་ཡ་ཅིག་བསྟན་པ་སྤེལ་ཐུབ་པའི་གི་པཎྜི་ཏ་དེ་འདྲས་དང་གསུང་རབ་རྩ་ཆེན་པོ་དེ་འདྲས་ཨ་ནི་བོད་ལ་ཡ་གདན་འདྲེན་ཞུ་དགོས་ཀྱི་ཡོད་ཅེས་བྱས་དེ་འདྲས་པའི་བཀོད་མངགས་གནང་ཡོད་པ་རེད། ཡེ་ཤེས་འོད་ཀྱིས་བཀོད་མངགས་གནང་པ་ནང་བཞིན་ཁོ་ཚོས་ཡིན་ན་ཡང་རྒྱ་གར་ནས་པཎྜི་ཏ་དེ་འདྲས་འགའ་ཤས་ཅིག་གདན་འདྲེན་ཞུས་པ་རེད་ཤག་ད་ཡིན་ན་ཡང་པཎྜི་ཏ་དེ་ཚོ་ད་རང་རང་སོ་སོའི་གི་ཆེད་སྦྱོང་བྱས་པའི་གི་གཞུང་ལུགས་དེ་ལ་ཡང་མཁས་པོ་ཡོད་པ་ཙམ་མ་གཏོགས་པའི་གི་བོད་ལ་ཡང་ཅིག་བསྟན་པ་རྣམ་དག་ཆ་ཚང་བ་ཅིག་དང་གོ་རིམ་ལྡན་པ་ཅིག་འཛུགས་ཡག་གི་དེ་འདྲའི་གི་བའི་ཆུ་ཚད་ཡོད་ལྡན་མཁན་ཅིག་དང་ཡོན་ཏན་གྱི་ཆ་ནས་ཅིག་ག་རེ་ཞུ་དགོས་རེད་ད། ཀྱང་ཡོན་ཏན་གྱི་ཆ་ནས་ཡིན་པ་ཡིན་ན་ཡང་དེ་ག་ཚོད་ཅིག་གི་འདང་གི་མེད་པ་འདྲ་པོ་དེ་འདྲས་ཀྱི་གནས་སྟངས་དེ་ཡེ་ཤེས་འོད་ཀྱིས་དགོངས་ཡོང་དུས་ཙང་ནས་ཨ་ནི་ཁོང་ཡིན་ན་ཡང་དེ་པཎྜི་ཏ་དེ་ཚོ་ཅིག་དེ་ཚོ་ལ་བརྟེན་ནས་ཅིག་ཐུགས་འདོད་ཁེངས་པ་འདྲ་པོ་ཅིག་གང་མ་བྱུང་རེད། ད་ག་ནང་བཞིན་ཨ་ནི་ཁོང་གིས་རྒྱ་གར་ལ་ཡང་ཨ་ཏི་ཤ་ཟེར་ཡག་གི་དེ་འདྲས་ཀྱི་ད་པཎྜི་ཏ་མཁས་བཙུན་བཟང་གསུམ་དང་ལྡན་པ་ཅིག་ཡོད་པའི་གི་གནས་ཚུལ་དེ་འདྲས་གསན་པ་ཡིན་དུས་ཙང་ནས་དེ་ལ་བརྟེན་བྱས་ནས་ད་ཡིན་གཅིག་མིན་གཅིག་ཨ་ཏི་ཤ་ཟེར་ཡག་གི་ད་པཎྜི་ཏ་དེ་གདན་འདྲེན་ཞུ་དགོས་འདུག་དགོངས་ནས་དེ་འདྲས་ཀྱི་དཔེ་ ཐུགས་ལ་ཡ་རེ་བ་ཆེན་པོ་ཞེ་དྲག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཡེ་ཤེས་འོད་ཀྱིས་ཨ་ཏི་ཤ་གདན་འདྲེན་ཞུ་ཡག་གི་ལས་འགན་དེ་རྒྱ་བརྩོན་འགྲུས་སེང་གེ་ཟེར་ཡག་དེ་འདྲས་ཀྱི་ད་ལོ་ཙཱ་བ་རྒན་པ་ཅིག་ཡོད་རེད། དེ་ལ་ཡ་ཨ་ནི་ལས་འགན་དེ་གནང་ནས་ཨ་ནི་རྒྱ་བརྩོན་འགྲུས་སེང་གེ་རྒྱ་གར་ལ་བཏང་གནང་ཡིན་པ་རེད། ད་ཡིན་ན་ཡང་གདན་ཞུ་དང་པོ་དེ་ལམ་ལྷོང་མ་བྱུང་ནས་ཨ་ནི་ཨ་ཏི་ཤ་བོད་ལ་ཡང་ཕེབས་ཐུབ་ཡོད་མ་རེད། རྒྱ་བརྩོན་འགྲུས་སེང་གེ་གིས་གདན་འདྲེན་ཞུ་ཐུབ་ཡོད་མ་རེད། ད་དེ་ནས་རིང་པོར་མ་ཐོགས་པ་ལ་ཡང་ཡེ་ཤེས་འོད་ཡིན་ན་ཡང་ད་དགུང་ལོ་བགྲེས་པོ་ཆགས་བྱས་ནས། ཁོ་རང་གི་ཅིག་ཐུགས་འདོད་ཀྱི་རེ་བ་མ་འགྲུབ་པའི་གོང་ལ་ཡང་ཁོང་དགོངས་པ་རྫོགས་སོང་རེད། ད་ཡིན་ན་ཡང་ཡེ་ཤེས་འོད་དགོངས་པ་མ་རྫོགས་གོང་ལ་ཡང་ཁོ་རང་གི་ཚ་བོ་བྱང་ཆུབ་འོད་ལ་ཡང་། ཁྱོད་རང་གིས་ད་ངེས་པར་དུ་དེ་ཨ་ཏི་ཤ་དེ་བོད་ལ་ཡང་གདན་འདྲེན་ཞུ་ཐུབ་པ་གྱིས་ཤོག་བྱས་བྱས་དེ་འདྲས་ཀྱི་ཞལ་ཆེམས་བཞག་གནང་རེད། ཨ་ནི་བྱང་ཆུབ་འོད་ཀྱིས་ཡིན་ན་ཡང་ཨ་ནི་རང་གི་ད་ཁོ་བོའི་གི་ཨ་ཁུའི་གི་ཐུགས་དགོངས་རྫོགས་ཡག་གི་ཆེད་དུ་དེ་ནི་ནག་ཚོ་ལོ་ཙཱ་བ་ཟེར་ཡག་གི་ལོ་ཙཱ་བ་དེ་ཨ་ནི་རྒྱ་གར་ལ་ཡང་ཆེད་མངགས་བཏང་བྱས་ནས་ཨ་ཏི་ཤ་གདན་འདྲེན་ཞུ་བར་ཕྱིན་པ་ཡིན་པ་རེད། ད་ནག་ཚོ་ལོ་ཙཱ་བ་ད་ཁོ་རང་ནག་ཚོ་ལོ་ཙཱ་བ་ད་ཁོ་རང་ད་ཅིག་ཞབས་ཕྱི་ཞུ་མཁན་ཁ་ཤས་ཅིག་ཡོད་ས་རེད། རོགས་པ་བྱེད་མཁན་ཁ་ཤས་ཅིག་ཡོད་པ་བྱས། ད་ཁོ་རང་ཚང་མ་ད་རྒྱ་གར་ལ་ཡང་ཕྱིན་འདུག་ག་རྒྱ་གར་ལ་ཕྱིན་བྱས་ནས་ཇོ་བོ་རྗེ་བཞུགས་སའི་གི་བི་ཀྲ་མ་ཤི་ལའི་གི་གཙུག་ལག་ཁང་དེའི་ནང་ལོགས་ལ་འབྱོར་བ་ཡིན་པ་རེད། ད་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ཟེར་ཡ་དེ་མ་གཞི་ཁྱེད་རྣམ་པ་ཚོས་ཁ་ཤས་ཀྱིས་གསན་མྱོང་ཡོད་ཀྱི་རེད། ཁ་ཤས་གསན་མྱོང་ཡོད་ཀྱི་མ་རེད། ད་འདིའི་གཙུག་ལག་ཁང་འདི་དུས་རབས་བརྒྱད་པའི་ནང་ལོགས་ལ་ཡ་རྒྱ་གར་གྱི་པཱ་ལའི་རྒྱལ་རྒྱུད་ཀྱི་པཱ་ལའི་རྒྱལ་རབས་ཟེར་ཡ་བྱུང་བ་ཡིན་པ་རེད། པཱ་ལའི་རྒྱལ་རབས་ཀྱི་རྒྱལ་པོ་བཞི་པ་དྷརྨ་པཱ་ལའམ་ད་བོད་སྐད་ལ་བསྒྱུར་བ་ཡིན་ན་དཔལ་ལྡན་ཆོས་སྐྱོང་ཟེར་ཡ་དེ་གིས་བཞེངས་པ་རེད་ཟེར་ཅིག་དེ་འདྲའི་གསུང་སྲོལ་ཡོད་རེད། དེ་འདྲ་ཡིན་དུས་ད་དེའི་གཙུག་ལག་སློབ་གཉེར་ཁང་འདི་ནཱ་ལེནྡྲའི་གི་རྗེས་ལ་ཡང་ཨ་ནི་གཙུག་ལག་སློབ་གཉེར་ཁང་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་རྒྱ་གར་ལ་ཡང་ནང་པའི་གཙུག་ལག་སློབ་གཉེར་ཁང་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དམིགས་བསལ་དུ་གསང་སྔགས་ཀྱི་ཆོས་སློབ་སྦྱོང་བྱེད་སའི་གི་ལྟེ་གནས་འདྲ་པོ་ཆགས་བསྡད་ཡོད། ཕྱིས་སུ་ང་རང་ལྷག་པར་དུ་ཅིག་གསང་སྔགས་བླ་མེད་ཀྱི་ཆོས་དེ་ཚོ་གི་སློབ་སྦྱོང་བྱེད་སའི་གི་ད་ལྟེ་གནས་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། གཙུག་ལག་སློབ་གཉེར་ཁང་དེ་ནས་སློབ་མཐར་སོན་པའི་གི་མཁས་པའི་གི་ཡང་རྩེའམ་མཁས་པ་རྩེ་གྲ་དེ་ཚོ་ལ་ཡང་ཨ་ནི་རྒྱལ་པོའི་གི་པཎྜི་ཏའི་གི་མར་མཚན་གནས་གནང་ཡག་གི་ལུགས་སྲོལ་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་གཙུག་ལག་སློབ་གཉེར་ཁང་དེ་ནས་མཁས་པ་སྐད་གྲགས་ཅན་མང་པོ་ཐོན་ཡོད་པ་རེད། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་ཚང་མས་རྒྱུས་ཡོད་པ་དེ་པཎ་ཆེན་ནཱ་རོ་པ་རེད། པཎ་ཆེན་ནཱ་རོ་པ་དེ་ཡང་ན་དེ་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་ནས་ཐོན་པའི་གི་མཁས་པ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཤཱནྟི་པ་ཟེར་ཡ་དེ་སེམས་ཙམ་པའི་གི་སློབ་དཔོན་སྐད་གྲགས་ཆེན་པོ་དེ་ཡང་དེ་ནས་ཐོན་པ་རེད། ད་མདོར་ན་ནཱ་རོ་པ་དང་ཤཱནྟི་པ་དེ་ཚོ་མཁས་པ་དགུ་ཕྲུག་ཟེར་ཡ་གི་གྲས་ནས་གཅིག་ཆགས་བསྡད་ཡོད་རེད་པ། གྲས་ནས་ཆགས་བསྡད་ཡོད་རེད་པ། བྱས་ཙང་མཁས་པ་དགུ་ཕྲུག་ཟེར་ཡ་དེ་གཙོ་བོ་བི་ཀྲ་མ་ཤི་ལའི་གི་གཙུག་ལག་སློབ་གཉེར་ཁང་གི་ད་ཕྱོགས་བཞི་དང་ཨ་ནི་བའི་ག་རེ་ཟེར་རེད། དབུས་ཀྱི་ཀ་ཆེན་དང་གཅིག་ཟེར་དུས་ཕྱོགས་བཞི་ལ་ཡང་བཞུགས་མཁན་དེ་འདྲས་རེད་འདུག་བ། ཕྱོགས་བཞི་མཚམས་བརྒྱད་ལ་བཞུགས་མཁན། ད་ཕྱོགས་བཞི་མཚམས་བརྒྱད་བསྡད་དགོས་ཡ་དེ་སྔོན་མ་དེ་ཅིག་མུ་སྟེགས་པ་དེ་འདྲས་རྩོད་པ་རྒྱག་ག་ཡོང་གི་ཡོད་ཟེར་བ་དེ་ཚོའི་ཁ་གཏད་བཅག་མཁན་རེད་པ་དེ་འདྲས་རེད་གསུང་གི་འདུག་བ། ད་ག་ནང་བཞིན་ཇོ་བོ་རྗེ་ཡང་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་ནས་ཐོན་པའི་གི་པཎྜི་ཏ་ཆགས་བསྡད་ཡོད་རེད། ད་དེ་ནས་ཕྱིས་སུ་བོད་ལ་བྱོན་པའི་གི་ཤཱཀྱ་ཤྲཱི་བྷ་དྲ་ཟེར་བྱས། ང་ཚོའི་པཎ་ཆེན་ཤཱཀྱ་ཤྲཱི་ཡིན་པ་ཡིན་ན་ཡང་ཕལ་ཆེར་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་ནས་ཐོན་པ་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་དེ་སྤྱི་ལོ་1203་གི་ལོ་ལ་ཡང་ཨ་ནི་མུ་སུལ་མན་གྱིས་བཤིག་པ་རེད། མེད་པ་བཟོས་བཞག་རེད། ད་དེང་སང་དེའི་བཤིག་ཤུལ་འདྲ་པོ་དེ་ཡོད་རེད་པ། དེ་ཤིར་གུར་ནས་མར་འགྲོ་ནས་པའི་དེ་ལམ་ཁ་ཅིག་ལ་ཡོད་རེད་ཟེར་འདུག་བ། གང་ལྟར་ཡང་ད་ནག་ཚོ་ལོ་ཙཱ་བ་ཁོ་རང་ཚོ་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་ལ་སླེབས། ད་སྐབས་དེ་དུས་ཙ་ན་རྒྱ་བརྩོན་འགྲུས་སེང་གེ་སྔོན་མ་དེ་ཐོག་མར་ཇོ་བོ་རྗེ་གདན་འདྲེན་ཞུ་ག་བཏང་ཡག་གི་རྒྱ་བརྩོན་འགྲུས་སེང་གེ་ཟེར་ཡག་དེ་ཁོང་དེ་ཡོད་པ་བྱས་བྱས་སློབ་སྦྱོང་གནང་ནས་བཞུགས་ཡོད་པ་རེད། ད་རྒྱ་བརྩོན་འགྲུས་སེང་གེ་ཁོང་སྔོན་མ་ཨ་ཏི་ཤ་དང་པོ་གདན་འདྲེན་ཞུ་མཁན་ཁོང་ཡིན་པ་བྱས། དེའི་གི་རྒྱུ་མཚན་ལོ་རྒྱུས་ཞིབ་ཕྲ་མཁྱེན་གྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ནག་ཚོ་ལོ་ཙཱ་བ་དེ་ཚོ་ལ་ཡང་ཁོང་གིས་དཔེ་ལམ་སྟོན་གནང་བྱས་ནས། ད་ཁྱེད་རང་ཚོ་དང་པོ་དཔེ་གདན་འདྲེན་ཞུ་མཁན་ཡིན་མདོག་མདོག་མ་བྱས། གདན་འདྲེན་ཞུ་མཁན་ཡིན་མི་སུ་ལ་མ་ལབ་བྱས། སློབ་སྦྱོང་བྱེད་ག་ཡོང་བ་ཡིན་མདོག་མདོག་བྱས་བྱས་ཨ་ནི་སྡོད་སྡོད། ད་དུས་ལ་བབ། གོ་སྐབས་བྱུང་སོང་ན་ངས་ཁྱེད་རང་ཚོ་ལ་ཡ་ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུ་སྟངས་ཞུ་ལུགས་བཤད་ཆོག་ཟེར་བྱས་དེ་འདྲས་ལབ་རེད། དེ་འདྲ་ཡིན་དུས་ད་ནག་ཚོ་ལོ་ཙཱ་བ་ཁོ་རང་ཚོས་ཀྱིས་ཨ་ནི་རྒྱ་བརྩོན་འགྲུས་སེང་གེ་གིས་ལམ་སྟོན་གནང་པ་དེ་ག་རེ་ཞུ་དགོས་རེད། གཞི་བཞག་བྱས་བྱས་ནས་ཨ་ནི་སློབ་སྦྱོང་བྱེད་ག་ཡོང་པ་ཡིན་མདོག་མདོག་བྱས་ནས་ཕ་གིར་བསྡད་འདུག་བ། ལོ་གཅིག་ཙམ་ཅིག་བསྡད་ཤག་ལོ་གཅིག་ཙམ་བསྡད་བྱས་ལོ་གཅིག་ཙམ་ཅིག་གི་རྗེས་ལ་གཞི་ནས་ཇོ་བོ་རྗེ་ལ་ཡ་ད་ང་ཚོ་ཁྱེད་གདན་འདྲེན་ཞུ་བར་ཡོང་བ་ཡིན་བྱས་བྱས་དེ་འདྲས་ཀྱི་བཀའ་མོལ་ཞུ་ཡག་གི་གོ་སྐབས་བྱུང་ཡིན་པ་རེད། མ་གཏོགས་ལོ་གཅིག་ཙམ་ཅིག་གི་རིང་ལ་ཡ་ཕལ་ཆེར་ཇོ་བོ་རྗེ་ལ་ཡ་ཅིག་སྙན་སེང་ཞུ་ཡག་གི་གོ་སྐབས་མ་བྱུང་རེད། ད་དེ་སྙན་སེང་ཞུ་ཡག་དེ་ཇོ་བོ་རྗེ་ལ་དཔེ་ལྐོག་ལ་ཡ་མི་གཞན་དག་ཧ་མ་གོ་བྱས་ཇོ་བོ་རྗེ་ཁོ་རང་ལ་ཡ་དཔེ་ལྐོག་ཏུ་ཞུ་དགོས་ཡོད་ཟེར་བ། ད་ཡིན་ནའི་ཇོ་བོ་རྗེ་མཛད་འཕྲིན་རྒྱས་པ་ཡིན་ཙང་ཨ་ནི་ཕལ་ཆེར་དེ་འདྲས་པའི་ལྐོག་ཏུ་ཞུ་ཡག་གི་གོ་སྐབས་རེ་མ་བྱུང་ཡིན་པ་འདྲ། ད་མདོར་ན་ནག་ཚོ་ལོ་ཙཱ་བའི་གི་གནས་སྟངས་རབ་ཆ་ཚང་དེ་ཅིག་ཞུས་ཡོང་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གིས་ག་རེ་གསུངས་འདུག་ཟེར་ན། ད་ཁྱེད་རང་ཚོའི་གི་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན་ཨ་ནི་བོད་ཀྱི་རྒྱལ་པོ་དེ་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དཔའ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་ངས་ཀྱི་བྱང་ཆུབ་སེམས་དཔའི་གི་བཀའ་དང་འགལ་བ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་འདྲ་ཡིན་དུས་ད་བོད་ལ་བསྟན་པ་དར་ཡག་དང་ཁྱེད་རང་ཚོ་ཡིན་ན་ཡང་དཀའ་ལས་མང་པོ་ཞིག་བརྒྱབ་ནས་ཡོང་པ་ཡིན་དུས་ཙང་ད་རེས་ངེས་པར་དུ་ང་བོད་ལ་འགྲོ་ཐུབ་པའི་གི་ཐབས་ཤེས་བྱེད་ཀྱི་ཡིན་གསུངས་ནས་ད་དེ་འདྲས་ཀྱི་ད་ག་རེ་ཞུ་ཅིག་ག་ལ་གང་འཚམ་རབ་ཅིག་གི་གསུང་བཟང་རབ་ཐོབ་པ་ཡིན་པ་རེད། ད་དེ་ནས་ཇོ་བོ་རྗེ་ཁོ་རང་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་ཇོ་བོ་རྗེ་ཁོ་རང་ལ་ཅིག་དོགས་པ་འདྲ་པོ་དང་ཐེ་ཚོམ་འདྲ་པོ་ད་དེ་འདྲ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་རང་གི་ལྷག་པའི་ལྷ་རྗེ་བཙུན་སྒྲོལ་མ་དེ་ལ་ཡ་བའི་གསོལ་བ་བཏབ་ནས་ཨ་ནི་རྗེ་བཙུན་སྒྲོལ་མས་གི་མ་ཐད་ཀར་ལུང་བསྟན་གནང་གི་ཡོད་རེད་ཞུས་ཡིན་པ། བྱས་ཙང་ཇོ་བོ་རྗེ་བོད་ལ་ཕེབས་ཡག་གི་གནད་དོན་དེའི་ཆེད་དུ་ཡིན་ན་ཡང་དམིགས་བསལ་རང་གི་ལྷག་པའི་ལྷ་རྗེ་བཙུན་སྒྲོལ་མ་ལ་ཡ་ཨ་ནི་བཀའ་འདྲི་བཀའ་ལུང་ཞུས་ཡིན་པ་རེད། དེ་དུས་རྗེ་བཙུན་སྒྲོལ་མས་ག་རེ་གསུངས་པ་རེད་ཟེར་ན། ད་ད་རེས་ཁྱོད་རང་བོད་ལ་ཡང་འགྲོ་ཡག་དེ་གི་ཕན་ཐོགས་པོ་ཞེ་པོ་ཡོང་ས་རེད། ལྷག་པར་དུ་དགེ་བསྙེན་ཅིག་ལ་ཡ་ཨུ་པ་སི་ཀའམ་དགེ་བསྙེན་ཅིག་ལ་ཡ་ཁྱོད་རང་གི་ཕན་ཐོགས་པོ་ཞེ་པོ་ཡོང་ས་རེད་ཞེས་བྱས་ད་དེ་འདྲའི་བཀའ་གནང་ཡིན་པ་རེད། ད་དགེ་བསྙེན་དེ་སུ་རེད་ཟེར་ལབ་ཡིན་ན་དགེ་བསྙེན་དེ་ད་ཕལ་ཆེར་འབྲོམ་སྟོན་པ་མ་གཏོགས་པའི་གཞན་དག་ལ་འགྲོ་ས་མེད་རེད། ད་དགེ་བསྙེན་དེ་གཙོ་བོ་འབྲོམ་སྟོན་པ་འདྲ་པོ་ཅིག་ལ་གོ་དགོས་ཡག་འདྲ་པོ་ཅིག་དེ་འདྲ་ཡིན་པ་གསུང་གི་འདུག་བ། ཨ་ནི་དེ་ཙམ་དུ་མ་ཟད་པའི་ད་དུང་ཡིན་ན་ཡང་ཇོ་བོ་རྗེ་གིས་ད་བོད་ལ་ཕེབས་ཡག་དཔེ་གལ་ཆེན་པོ་བརྩིས་གནང་བྱས་ནས་ཨ་ནི་རྡོ་རྗེ་གདན་ལ་ཡར་ཕེབས་བྱས་ནས་ཕལ་ཆེར་ཐུབ་པ་བྱང་ཆུབ་ཆེན་པོའི་སྐུ་མདུན་ལ་ཡིན་ས་ཡོད། ཐུབ་པ་བྱང་ཆུབ་ཆེན་པོའི་སྐུ་མདུན་ལ་ཡར་ཕེབས་ནས་ཨ་ནི་མཆོད་པ་རྒྱ་ཆེན་པོ་མཛད་ནས་གསོལ་བ་བཏབ་དགོས་དགོངས་འདུག་བ། དགོངས་ནས་ཨ་ནི་དེ་ཕེབས་རྩིས་བྱེད་པའི་སྐབས་ལ་ཡ་ཨ་ནི་མཁན་པོ་ཤྲཱི་ཛྙཱ་ན་མི་ཏྲ་ཟེར་ཡག་ཅིག་མཁན་པོ་ཅིག་ཡོད་པ་རེད། ད་དེ་གཙུག་ལག་ཁང་གང་གི་མཁན་པོ་ཡིན་པ་དེ་ངས་ཧ་གོ་མ་སོང་། ད་ཡིན་ན་ཡང་ཛྙཱ་ན་ཤྲཱི་མི་ཏྲ་ཟེར་ཡག་གི་མཁན་པོ་ཅིག་གིས་སྒྲོམ་བུ་འབར་བ་གང་བསྐུར་བྱས། སྒྲོམ་བུ་ཟེར་བརྗོད་པ་ང་ཚོ་བོད་ལ་ཡ་དེ་ཡུལ་གཞན་ད་ཆུ་གནས་ཀྱི་སེམས་ཅན་གྱི་པགས་པ་འདྲ་ཞིག་རེད་དོ། སྒྲོམ་བུ། སྒྲོམ་བུ་ཟེར་ཡག་ཡོད་རེད་པ། ང་ཚོ་ཆུང་ཆུང་སྐབས་ལ་ཡ་སྤུ་གུ་དེ་ཚོ་རྒྱབ་ལོགས་ལ་ཡ་སྒྲོམ་བུ་བཏགས་བྱས་འགྲོ་གི་རེད། བྱས་ཙང་སྒྲོམ་བུ་འབར་བ་གང་ལག་པ་གང་བསྐུར་བྱས་ནས། འདི་ཨ་ནི་རྡོ་རྗེ་གདན་ལ་ཡ་སྒྱེ་མོ་རལ་པ་སི་གེ་བ་ཅིག་ཡོད་རེད། རལ་པ་པས་སི་གེ་བ་རལ་པ་ཡོད་ལྡན་གྱི་དེ་འདྲ་ཅིག་སྒྱེ་མོ་ཅིག་ཡོད་རེད། དེ་ལ་ཡ་སྤྲོད་ཤོག་གསུངས་འདུག་དེ་ནས་ཇོ་བོ་རྗེ་རྡོ་རྗེ་གདན་ལ་ཡར་ཕེབས་བྱས་ནས། ཨ་ནི་མཆོད་འབུལ་གནང་ག་ཕེབས་དུས་ཙང་ནས་ཨ་ནི་གོང་དུ་གསུངས་པ་ནང་བཞིན་གྱི་སྒྱེ་མོ་དེ་འདྲ་ཅིག་ཐུག་འདུག་སྒྱེ་མོ་དེ་ཐུག་པ་ད་ག་ལམ་སང་ང་ལ་ཡར་བསྐུར་བཞག་པའི་གི་སྒྲོམ་བུ་དེ་ག་པར་ཡོད་ཁུར་ཤོག་ཟེར་ལབ་འདུག་ཇོ་བོ་རྗེ་གིས་གང་གང་མ་གསུངས་གོང་ལ་སྒྱེ་མོ་དེ་གི་ཐད་ཀར་ང་ལ་བསྐུར་བཞག་པའི་སྒྲོམ་བུ་དེ་ཁྱེར་ཤོག་ཟེར། དེ་ལབ་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གིས་ཨོ་འདི་སྒྱེ་མོ་འདི་སྤྱིར་བཏང་གི་མི་ཞིག་རེད་མི་འདུག་ཕལ་ཆེར་མཁའ་འགྲོ་མ་འདྲ་པོ་ཅིག་ཡིན་ས་རེད་དགོངས་བྱས་ནས་ཨ་ནི་དེ་ལ་ཡང་དཔེ་དངོས་སུ་ད་ཕྱག་གནང་ཡོད་ས་མ་རེད། ད་ཡིན་ནའི་ཡིད་ཀྱི་སྒོ་ནས་དཔེ་ཐུགས་ཀྱིས་དཔེ་ཕྱག་གནང་བའི་མོས་པ་གནང་བྱས་ནས་ཨ་ནི་དེ་ལ་ཡང་ད་ང་བོད་ལ་ཡང་འགྲོ་ཡ་ཡིན། བོད་ལ་ཕྱིན་པ་ཡིན་ན་ཨ་ནི་ཕན་ཐོགས་ས་རེད་དང་མ་རེད་ཞེས་བྱས་བཀའ་འདྲི་གནང་འདུག་བ། ཨ་ནི་དེ་ལ་ཡང་སྒྱེ་མོ་དེ་གིས་ད་གིན་གོང་དུ་རྗེ་བཙུན་སྒྲོལ་མས་གསུངས་པ་ནང་བཞིན་ད་ཁྱོད་རང་བོད་ལ་ཕྱིན་ན་ཕན་ས་རེད། ཨ་ནི་ལྷག་པར་དུ་ཅིག་དགེ་བསྙེན་ཅིག་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ནི་སྒྲོལ་མས་གསུངས་པ་ནང་བཞིན་གསུངས་ཤག་ཨ་ནི་དེའི་སྒང་ལ་ཡང་ཨ་ནི་ཇོ་བོ་རྗེ་གིས་ཡང་བསྐྱར་བཀའ་འདྲི་ག་རེ་གནང་འདུག་ཟེར་ན། ད་བོད་ལ་ཕྱིན་པ་ཡིན་ན་སོ་སོ་ལུས་སྲོག་ལ་བར་ཆད་ཡོང་ས་རེད་མ་རེད། ངས་ཚེ་ལ་བར་ཆད་ཡོང་ས་རེད་མ་རེད། དེ་འདྲའི་བཀའ་འདྲི་གནང་འདུག་ག་རེ་ཟེར་ན་ད་ཁོང་དེ་འདྲའི་བཀའ་འདྲི་གནང་དགོས་ཡ་དེ་རྒྱུ་མཚན་ཁ་ཤས་ཡོད་ཀྱི་རེད་བསམ་དྲན་གྱི་འདུག་ཕྱོགས་གཅིག་ནས་ཇོ་བོ་རྗེ་དེ་དུས་དགུང་ལོ་51་ཕེབས་ཚར་བ། དགུང་ལོ་ཆེན་པོ་ཕེབས་ཚར་བ། ད་ཕྱོགས་གཉིས་ནས་བོད་དེ་ས་ཁ་མཐོ་པོ་བྱས་དེ་འདྲའི་ད་ཅིག་པའི་ལུང་པ་ཁུག་ཀྱོག་རེད་པ། དེ་འདྲའི་ཡིན་དུས་ཙང་ནས་དེ་ལ་ཕེབས་ཡག་ལ་ཡ་ཁོ་མཚམས་མཚམས་ཁོ་ཅིག་སྐུ་ཚེ་ལ་བར་ཆད་ཡོང་ཡག་གི་ཉེན་ཁ་ཡོད་རེད། ད་དེ་སྐུ་ཚེ་ལ་བར་ཆད་ཡོང་ས་རེད་མ་རེད་ཅེས་བཀའ་འདྲི་གནང་དུས་ཙང་ནས། འོ་ད་ཁྱོད་རང་བོད་ལ་ཡ་ཕྱིན་པ་ཡིན་ན་ཚེ་ཐུང་རུ་འགྲོ་ས་རེད་གསུངས་རེད། ཨ་ནི་ཇོ་བོ་རྗེ་གིས་ད་ཚེ་ཐུང་རུ་འགྲོ་གི་ཡོད་ན་ག་ཚོད་ཐུང་རུ་འགྲོ་གི་ཡོད་ན་བྱས་བྱས་ཡང་བསྐྱར་བཀའ་འདྲི་གནང་དུས་ཙང་ནས། ཨ་ནི་རྒན་མོ་དེ་གིས་ད་ཁྱོད་རང་བོད་ལ་ཡང་མ་བྱོན་པ་ཡིན་ན། དགུང་ལོ་92་ཙམ་ཐོབ་ས་རེད། བོད་ལ་ཕྱིན་པ་ཡིན་ན་70་རྩ་གྲངས་རྩ་གསུམ་ཙམ་མ་གཏོགས་ཅིག་ཐོབ་ས་མ་རེད་བྱས་བྱས་གསུངས་ཡིན་པ། དོན་ལ་བོད་ལ་ཕེབས་པ་ཡིན་ན་དགུང་ལོ་20་སྐུ་ཚེ་ཐུང་དུ་འགྲོ་བ་དེ་འདྲ་ཅིག་ཡིན་པ་རེད། དེ་དུས་ཙང་ནས་ཇོ་བོའི་གི་ཐུགས་ལ་ཡང་ག་རེ་དགོངས་པ་རེད་ཟེར་ན། ད་བོད་ལ་ཕན་ཐོགས་རོགས་བྱས་པ་ཡིན་ན་ཚེ་ཐུང་ན་ཡང་ཐུང་ཁྱད་པར་མེད་དགོངས་བྱས་ནས་དེ་འདྲས་ཀྱི་བའི་སྙིང་སྟོབས་ཆེན་པོ་སྐྱེས་ནས། གང་ལྟར་ཡང་ད་བོད་ལ་ཕེབས་རྒྱུ་གི་ཐུགས་ཐག་བཅད་པ་རེད། ད་ཡིན་ན་ཡང་ད་ང་བོད་ལ་འགྲོ་གི་ཡིན་བྱས་བྱས་ཐད་ཀར་ཨ་ནི་རྒྱ་གར་གྱི་རྒྱལ་པོ་དང་གཙུག་ལག་ཁང་གི་འགན་འཁུར་བ་དང་ཨ་ནི་སྦྱིན་བདག་དང་དེ་ཚོ་ལ་ཡང་གསུངས་པ་ཡིན་ན་ཨ་ནི་ཁོ་ཚོ་བཏང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་རྗེ་གིས་པའི་ཐབས་མཁས་པོ་རུ་གནང་བྱས་ད་ང་གནས་སྐོར་ལ་འགྲོ་གི་ཡིན་གསུངས་བྱས་རེད་པ། གནས་སྐོར་ལ་འགྲོ་གི་ཡིན་གསུངས་བྱས་ཨ་ནི་བོད་པའི་གི་དེ་ནག་ཚོ་ལོ་ཙཱ་བ་དང་ཁོ་ཚོ་ཁྲིད་བྱས་ཅིག་གནས་ས་འདྲ་མི་འདྲ་ལ་ཕར་ཕེབས་ཚུར་ཕེབས་དེ་འདྲ་གནང་འདུག་ག་ཏོག་ཙམ་ཅིག་ཁོ་ཚོར་མགོ་སྐོར་བཏང་བྱས་ད་ང་གནས་སྐོར་འགྲོ་གི་ཡིན་གསུངས་བྱས་ག་ས་ཡིན་ས་ཕེབས་བྱས་གནས་ས་འདྲ་མི་འདྲ་ལ་ཕེབས་ནས་ཨ་ནི་མཐའ་མ་མཐའ་མ་དེ་ལ་ག་པར་ཕེབས་ཡ་རེད་ཟེར་ན་བལ་ཡུལ་ལ་ཕེབས་སོང་རེད། ག་རེ་ཟེར་ན། བོད་ལ་ཕེབས་དུས་ཙང་ད་བལ་ཡུལ་གྱི་ལམ་ཁ་བརྒྱུད་ནས་ཕེབས་ཡ་རེད་འདུག་བ། བྱས་ཙང་ཨ་ནི་གནས་ས་འདྲ་མི་འདྲ་ལ་སྐོར་ར་བསྐྱོན་བྱས་མཐའ་མ་དེ་ལ་བལ་ཡུལ་ཕེབས་འདུག་བ། ད་སྐབས་དེ་དུས་ཙང་ནས་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་གི་གནས་བརྟན་ཅིག་འོ་དེ་འགན་འཁུར་མཁན་རེད་བ། ལས་བྱེད་པ་འདྲ་བོ་ཅིག་གནས་བརྟན་ཅིག་ཡོད་ས་རེད། དེ་དང་པོ་ནས་བློ་བདེ་པོ་བྱུང་མི་འདུག་ཇོ་བོ་རྗེ་དེ་གནས་སྐོར་ལ་ཕེབས་ཀྱི་ཡིན་ཅིག་གསུངས་གསུངས་རེད། ད་འདི་ག་བ་འདི་བོད་པའི་གི་འདི་བྱ་བ་འདི་ཚོ་མཉམ་དུ་འདི་ག་བ་འགྲོ་ཧ་གོ་མ་རེད་བསམ་དེ་འདྲའི་དོགས་པ་རུ་ཟ་འདུག་བ། དོགས་པ་ཟ་དུས་ཙང་ནས་ཨ་ནི་བློ་བདེ་པོ་མ་བྱུང་བྱས་བྱས་ཇོ་བོ་རྗེ་དང་མཉམ་དུ་དཔེ་ཨུ་ཚུགས་བརྒྱབ་ནས་སླེབས་ཤག་ཇོ་བོ་རྗེ་ག་བ་ཕེབས་པ་ཡིན་ན་དེ་ལ་ཡང་ཨ་ནི་ཁོ་རང་ག་རེ་ཞུ་རེད་ད་ཨུ་ཚུགས་རུ་བརྒྱབ་བྱས་ཕེབས་ཡོད་ས་རེད། ཨ་ནི་བལ་ཡུལ་ལ་ཡང་ཕེབས་པ་དང་། ཇོ་བོ་རྗེ་བོད་ལ་ཕེབས་ཡག་གི་འཆར་གཞི་ཡོད་པ་དེ་ཨ་ནི་གནས་བརྟན་དེ་གིས་ཤེས་འདུག་བ། དེ་ཤེས་དུས་ཙང་ལམ་སང་ནག་ཚོ་ལོ་ཙཱ་བ་སྐད་བཏང་བྱས། ཨ་ནི་ད་བཀའ་བཀྱོན་འདྲ་པོ་ཞིག་གནང་ཡིན་ས་རེད། ད་ཁྱེད་རང་ཚོ་དང་པོ་ངས་སློབ་གཉེར་བྱེད་ག་སློབ་སྦྱོང་བྱེད་ག་ཡོང་བ་རེད་བསམ་བྱུང་སྟེ་སློབ་སྦྱོང་བྱེད་ག་ཡོང་བ་རེད་མི་འདུག་མི་རྐུ་མ་རྒྱག་ག་སླེབས་ཡོང་བ་རེད་འདུག་ད་དངོས་གནས་བྱས་པ་ཡིན་ན་ང་ཚོ་ཡིན་ན་ཡང་ཇོ་བོ་རྗེ་པའི་རྩ་བ་ཉིད་ནས་གཏོང་འདོད་མེད་པ་དེ་འདྲའི་ད་མ་རེད། དེ་ཡིན་པ་ཡིན་ན་ཡང་ཁོང་བོད་ལ་ཕེབས་ཤོར་ན་ཨ་ནི་རྒྱ་གར་གྱི་ནང་པའི་གི་བསྟན་པ་ལ་ཉེན་ཁ་ཆེན་པོ་ཡོད་པ། ནང་པའི་གི་བསྟན་པ་ལ་ཡང་ཅིག་པ་ཉམས་རྒུད་དུ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ཨ་ནི་ང་ཚོས་བཏང་ཕོད་ཀྱི་ཡོད་མ་རེད་གསུངས་འདུག་ག་གང་ལྟར་ཡང་མཐའ་མ་དེ་ལ་ཡང་ཅིག་ནག་ཚོ་ལོ་ཙཱ་བ་དང་རྒྱ་གར་གྱི་གནས་བརྟན་དེ་གཉིས་ཕར་ཚུར་བཀའ་མོལ་གནང་བྱས་ནས་ཕན་ཚུན་ཁ་ཆད་བྱས་ནས། ད་ཇོ་བོ་རྗེ་དེ་བོད་ལ་ཡང་ལོ་གསུམ་ལས་མི་བཞུགས་རྒྱུ། ལོ་གསུམ་གྱི་རྗེས་ལ་ད་ནག་ཚོ་ལོ་ཙཱ་བ་གིས་ཚུར་རྒྱ་གར་ནས་ཚུར་གདན་འདྲེན་ཞུ་རྒྱུ། རྒྱ་གར་ལ་ཡང་ཚུར་གདན་འདྲེན་ཞུ་རྒྱུ་བྱས། ནག་ཚོས་ཀྱིས་དེའི་དོན་དག་ལ་མནའ་སྐྱེལ་དམ་བཅའ་བཞག་ནས། ད་ངས་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་གི་ཡིན་ཟེར་བྱས་པ་མནའ་སྐྱེལ་དམ་བཅའ་བཞག་ནས། གཞི་ནས་ཨ་ནི་ཇོ་བོ་རྗེ་བོད་ལ་གཏོང་ཉན་ཙམ་བྱུང་བ་རེད། ད་འོ་ན་ང་ཚོས་བསམ་བློ་བཏང་པ་ཡིན་ན། ཇོ་བོ་རྗེ་བོད་ལ་རྒྱ་གར་ནས་བོད་ལ་ཕེབས་ཡག་ལ་དེ་འདྲའི་པའི་དཀའ་ངལ་ཞེ་པོ་ཅིག་ཡོད་པ་དང་། ཨ་ནི་རྒྱ་གར་གྱི་མི་ཚོས་བོད་ལ་མི་བཏང་ཡག་གི་རྒྱུ་མཚན་རུ་ག་རེ་ཡིན་ན་བསམ་བསམ་རུ་ཅིག་དྲན་གྱི་རེད་པ། ད་དེ་ལ་ཡང་དངོས་པོའི་གནས་ཚུལ་ཐོག་ལ་ཡང་ནག་ཚོ་ལོ་ཙཱ་བ་འཁོར་བཅས་རྒྱ་གར་དུ་ཇོ་བོ་རྗེ་གདན་འདྲེན་པ་ལ་ཡོང་བའི་སྐབས་སུ་དགུང་ལོ་ཇོ་བོ་རྗེ་ད་གིན་ཞུས་པ་ནང་བཞིན་དགུང་ལོ་50་གྲངས་ལ་ཕེབས་ཟིན་པ་རེད། སྐབས་དེ་དུས་ཀྱི་མིའི་ཚེ་ཚད་ལྟར་བྱས་པ་ཡིན་ན་དགུང་ལོ་མཐོ་པོ་ལ་ཕེབས་ཟིན་པ་རེད། ད་གང་ལྟར་དགུང་ལོ་བགྲེས་པོ་ཆགས་ཚར། དེའི་སྒང་ལ་ཇོ་བོ་རྗེ་དེ་སྐབས་དེ་དུས་རྒྱ་གར་གྱི་ད་དེང་སང་སྐད་ཆ་རུ་བཤད་པ་ཡིན་ན་རྒྱལ་ཁབ་རིམ་པའི་པཎྜི་ཏ། ད་ག་སེ་པཎྜི་ཏ་ཆུང་ཆུང་དེ་འདྲ་མ་ཡིན་པའི་རྒྱལ་ཁབ་རིམ་པའི་པཎྜི་ཏ་དང་ཨ་ནི་པཎྜི་ཏ་ཆགས་ཚར་རེད། སྙན་གྲགས་དང་ཤུགས་རྐྱེན་ཆེན་པོ་ཡོད་མཁན་དེ་འདྲ་ཅིག་ཆགས་ཟིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་གྱི་ནང་པའི་གཙུག་ལག་སློབ་གཉེར་ཁང་སྐབས་དེ་དུས་ཙམ་ད་དཔེ་སྐད་གྲགས་རབ་ཆེ་ཤོས་བི་ཀྲ་མ་ཤི་ལ་དང་ཨུ་དན་ཏ་པུ་རི་ལ་སོགས་པ་དེ་འདྲས་ཀྱི་དཔེ་མཁན་པོ་ལ་ཡང་མངའ་གསོལ། དེ་ཙམ་དུ་མ་ཟད་པའི་གི་དཔེར་ན་རྒྱ་གར་གྱི་ཡུལ་དབུས་ཀྱི་གཙུག་ལག་ཁང་མང་པོའི་གི་གཙུག་ལག་ཁང་གལ་ཆེན་པོ་མང་པོ་ཅིག་གི་བདག་པོའམ་དཀོན་གཉེར་འདྲ་བོ་དེ་ཇོ་བོ་རྗེ་བསྐོས་འདུག་བ། དེའི་རྒྱུ་མཚན་ལ་བརྟེན་དུས་རྒྱུན་ཇོ་བོ་རྗེ་གི་སྐུ་སྐེད་ལ་ཡང་ལྡེ་མིག་མ་མཐའ་ཡང་དཔེ་18་ཙམ་དེ་འདྲའི་བསྣམས་ཡག་ཡོད་རེད། ཁྲག་ཁྲག་ཕེ་སྡིག་མེད་འགྲོ། གང་ལྟར་ཅིག་ལྡེ་མིག་མང་པོ་ཞེ་པོ་ཅིག་བསྣམས་ཡག་ཡོད་རེད། ག་རེ་ཟེར་ན་ད་གཙུག་ལག་ཁང་གལ་ཆེ་ཆེ་དུས་ཚང་མས་ལྡེ་མིག་དེ་ཁོང་ལ་ད་འདི་ཁྱེད་ཀྱི་ཡིན་འདི་ཁྱེད་ཀྱི་ཡིན་ཟེར་ཕུལ་ཡོང་གི་ཡོད་ས་རེད་བ། དེ་ནས་ཁོང་གིས་དེ་ཚོ་ཚང་མ་ལོ་སྐེད་པ་ལ་ཡང་བསྣམས་བྱས་ནས་དཔེ་མ་མཐའ་ཡང་ལྡེ་མིག་18་ཙམ་བསྣམས་བྱས་ཁྲག་ཁྲག་ཕེ་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་རྒྱ་གར་བ་དེ་ཚོའི་གིས་ཁོང་བོད་ལ་བཏང་ཡག་ལ་ཡང་འཛེམ་ཟོན་ཆེན་པོ་ཞེ་པོ་ཅིག་ཡོད། དོགས་ཟོན་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་གཅིག་ག་རེ་རེད་ཟེར་ན་རྒྱ་གར་མི་དེ་ཚོས་བོད་ལ་ལྟ་སྟངས་ཡག་པོ་ཞེ་དྲག་མི་འདུག་ག། བོད་མུན་པའི་གླིང་ནས་ཅི་རེད་བྱས་བྱས། ཨ་ནི་བོད་པ་དེ་དཔེ་ལུང་པ་མཐའ་འཁོབ་འདྲ་པོ་ཅིག་རྗེས་ལུས་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ལ་མཐོང་གི་ཡོད་རེད། བྱས་ཙང་ཁོང་ད་དཔེ་ལུང་པ་མཐའ་འཁོབ་ཅིག་ལ་ཡང་དཔེ་ཕེབས་པ་ཡིན་ན་དེ་ནི་འགྲིག་གི་མི་འདུག་བསམ་བསམ་འདྲ་པོ་ཅིག་དྲན་གྱི་ཡོད་ཟེར། ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་སྐབས་དེ་དུས་རྒྱ་གར་ལ་ཡང་ད་ནང་པ་སངས་རྒྱས་པའི་བསྟན་པ་དེ་ཅིག་ཏོག་ཙམ་མར་ཉམས་རྒུད་དུ་འགྲོ་བ་འགོ་རུ་ཚུགས། ད་ག་ནང་བཞིན་སྐབས་དེ་དུས་གསང་སྔགས་བླ་མེད་ཀྱི་ལུགས་དེ་ཚོ་རྒྱ་ཆེར་དར་བའི་དུས་ཚོད་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གོ་སྐབས་དེ་དང་བསྟུན་བྱས་ནས་ཧིན་དུའི་ཆོས་ལུགས་དང་ནང་པའི་ཆོས་ལུགས་གཉིས་དཔེ་འདྲ་མ་འདྲེས་བསྲེས་བྱས་ནས་མཉམ་བསྲེས་བྱས་ནས་བྱས་བཞག་པའི་གི་དེ་བྱས་ནས་ད་ཕྱི་ནང་གང་ཡིན་མགོ་མི་ཚོས་པའི་གི་ལུགས་སྲོལ་མང་པོ་ཅིག་བྱུང་ཡིན་ས་རེད། ཐ་ན་ཕྱི་ནང་ལ་དབྱེ་བ་ཡོད་མ་རེད་བྱས་ཀྱི་དེ་འདྲའི་བཤད་བསྡད་མཁན་གྱི་ནང་པའི་པཎྜི་ཏ་དེ་འདྲ་ཡང་ཡོད་རེད་གསུངས་འདུག་བ། ཇོ་བོ་རྗེ་གི་གསུང་གི་ནང་ལ་ཡོད་རེད། ནང་པའི་པཎྜི་ཏ། ག་རེ་ཟེར། དེ་ནང་པའི་པཎྜི་ཏ་དེ་གི་མཚན་ལམ་སང་དྲན་གྱི་མི་འདུག་སྟེ། གང་ལྟར་ཕྱི་ནང་ལ་དབྱེ་བ་མེད་ཟེར་མཁན་གྱི་དེ་འདྲའི་གི་ནང་པའི་པཎྜི་ཏ་དེ་འདྲ་ཡང་ཡོད་རེད། ད་ག་ནང་བཞིན་ཇོ་བོ་རྗེ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་རྒྱ་གར་ལ་ཡང་ཕྱི་ནང་གི་དབྱེ་བ་ཕྱེ་ཤེས་པ། ཤཱནྟི་པ་ལ་སོགས་པའི་གི་པཎྜི་ཏ་གསུམ་བཞི་ཅིག་མ་གཏོགས་ཡོད་མ་རེད་གསུངས་ཡོད་རེད། དེའི་ནང་ལོགས་ལ་ད་ཇོ་བོ་རྗེ་ཁོ་རང་ཡང་ཚུད་ཡོད་པ་རེད། དེ་འདྲ་ཡིན་ན་ནང་པའི་ཕྱི་ནང་གི་དབྱེ་བ་ཕྱེ་ཤེས་ཀྱི་པཎྜི་ཏ་གསུམ་བཞི་ཅིག་མ་གཏོགས་ཡོད་མ་རེད། ད་དཔེ་དེ་གསང་སྔགས་བླ་མེད་ཆོས་དེ་ཚོ་དར། ཨ་ནི་དེའི་ནང་ལ་ད་ཅིག་ག་རེ་ཟེར་ཅིག་ཕྱི་ནང་གི་ལུགས་མང་པོ་ཅིག་དེའི་གི་གོ་སྐབས་དེ་དང་བསྟུན་ནས་ཕྱི་ནང་གི་ལུགས་དེ་ཚོ་མང་པོ་ཅིག་བསྲེས་ནས་བྱེད་མཁན་ཅིག་མང་པོ་བྱུང་ཡིན་ས། དེའི་རྒྱུ་མཚན་བརྟེན་ནས་ནང་པ་གང་ཡིན་ཕྱི་པ་གང་ཡིན་དེ་ཧ་གོ་ཡ་མེད་དེ་མཁན་ཅིག་རྙོག་དྲ་ཚ་པོ་ཆགས་ཡིན་པ་འདྲ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཇོ་བོ་རྗེ་རྒྱ་གར་དུ་བཞུགས་དགོས་ཡ་དེ་རྒྱ་གར་གྱི་ནང་པ་ཚོ་ལ་མཚོན་པ་ཡིན་ན་གལ་ཆེན་པོ་ཞིག་ཆགས་བསྡད་ཡོད། རྒྱ་གར་གྱི་མི་ཚོས་ཇོ་བོ་རྗེ་རྩ་ཆེན་པོ་ག་ཚོད་ཅིག་བརྩིས་ཡོད་མེད་དེ་གི་དཔེ་མཚོན་གཅིག་ཞུས་པ་ཡིན་ན། དཔེར་ན་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་དེ་གི་ཨ་ནི་ཅིག་ལོགས་གཅིག་ལ་ཡ། གཡས་ཕྱོགས་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱི་རི་མོ་བྲིས་ནས་བཞག་ཡོད་རེད། དེའི་གཡོན་ཕྱོགས་དེ་ལ་ཡ་ཇོ་བོ་རྗེ་གི་རི་མོ་བྲིས་ནས་ཡང་བཞག་ཡོད་རེད། བྱས་ཙང་ཕལ་ཆེར་མགོན་པོ་ཀླུ་སྒྲུབ་དང་མཉམ་པ་འདྲ་པོ་ཞིག་དེ་འདྲའི་ཅིག་བརྩི་མཐོང་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་གི་ནང་ལོགས་ལ་ཡ། ཡང་ཅིག་གྱང་གི་ངོས་ལ་ཡ་ཕྱོགས་གཅིག་ལ་པཎྜི་ཏ་དེ་ཚོ། པཎྜི་ཏ་རིམ་པར་བྱོན་པ་དེ་ཚོ་བྲིས། ཕྱོགས་གཅིག་ལ་ཡང་གྲུབ་ཐོབ་རིམ་པར་བྱོན་པ་དེ་ཚོ་བྲིས་བྱས། འདུག་སེ་བྲིས་ཡོད་རེད། ཇོ་བོ་རྗེ་དེ་པཎྜི་ཏའི་གྲས་ལ་ཡིན་ན་ཡང་བྲིས་ཡོད་རེད། གྲུབ་ཐོབ་ཀྱི་གྲས་ལ་ཡིན་ན་ཡང་བྲིས་ཡོད་རེད། བྱས་ཙང་ང་རང་ཚོའི་རྒྱ་གར་གྲུབ་ཐོབ་84ནང་ལོགས་ལ་ཇོ་བོ་རྗེ་པ་ཅིག་ཡོད་བསམ་སོང་། དེ་འདྲ་ཅིག་ཡོད་བསམ་སོང་། ད་གང་ལྟར་དེ་འདྲ་བྱས་ནས་པཎྜི་ཏའི་གྲས་ལ་ཡིན་ན་ཡང་ཇོ་བོ་རྗེ་བཞག་གྲུབ་ཐོབ་ཀྱི་གྲས་ལ་ཡིན་ན་ཡང་ཇོ་བོ་རྗེ་བཞག་བྱས་ནས་ད་གང་ལྟར་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། དེའི་སྒང་ལ་ཡང་ཇོ་བོ་རྗེ་ཁོ་རང་ཐུགས་གཤིས་འཇམ་པོ་ཡོད་པ་བྱས། མི་ཚང་མ་ལོག་ལ་ཡང་བསྟུན་མཁས་གནང་མཁན་ཅིག་དང་ཐུགས་རྒྱ་ཆེན་པོ་ཡོད་མཁན་ཅིག་ཐུགས་རྒྱ་ཆེན་པོ་ཡོད་མཁན་ཅིག་ཡིན་དུས་ཙང་ནས་སྐབས་དེ་དུས་ཀྱི་རྒྱ་གར་གྱི་ནང་པའི་གྲུབ་མཐའ་འདྲ་མིན་ཐམས་ཅད་ཀྱི་འདོད་ཚུལ་ཐམས་ཅད་ལ་ཐུགས་རྒྱུས་ཡོད་མཁན་ཅིག་དང་ཉམས་མྱོང་ཡོད་བསྡད་མཁན་ཅིག་ཆགས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་ཆེ་ཆུང་དང་གྲུབ་མཐའ་མཐོ་དམན་གྱི་དབྱེ་བ་མེད་པར་ཚང་མས་ཀྱིས་ཁོང་ལ་ཡང་བརྩི་བཀུར་དང་ཚང་མས་ཁོང་ལ་ཡང་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད། དེ་ཡང་ང་ཚོའི་གི་ནག་ཚོ་ལོ་ཙཱ་བས་མཛད་པའི་བསྟོད་པ་80མའི་ནང་ལ་གཟིགས་པ་ཡིན་ན་ག་ལ་གང་འཚམ་མཁྱེན་གྱི་རེད། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨོ་ཏན་ཏ་ཡི་པུ་རི་ན། རབ་བྱུང་བརྒྱ་ཕྲག་ཕྱེད་དང་གསུམ། བི་ཀྲ་མ་ན་ནི་ཤི་ལ་ན། རབ་བྱུང་བརྒྱ་ཕྲག་མ་ལོངས་ཙམ། རྩ་བའི་སྡེ་བཞི་ཚང་བར་བཞུགས། དད་པའི་ཁེངས་དྲེགས་ཁྱོད་མི་མཛད། མ་ག་དྷ་ཡི་ཡུལ་གྱི་ནི། གནས་གཞི་མ་ལུས་ཐམས་ཅད་ཀྱི། སྟོན་པའི་འཁོར་ནི་བཞི་པོ་ཡི། ཀུན་གྱི་གཙུག་གི་ནོར་བུར་གྱུར། ཁྱོད་ནི་སྡེ་པ་18ཀྱི། ཀུན་གྱི་སྤྱི་ལ་བཞུགས་པས་ན། ཐམས་ཅད་ཀྱིས་ནི་ལུང་ཡང་ལེན། ཞེས་གསུངས། ད་ག་ད་ཨོ་ཏནྟ་པུ་རི་ལ་རབ་བྱུང་བརྒྱ་ཕྲག་ག་རེ་ཟེར་གསུམ་དང་ཕྱེད་ཀ་ཙམ་ཡོད་རེད་ཟེར། ཨ་ནི་བི་ཀྲ་མ་ཤི་ལ་ལ་རབ་བྱུང་བརྒྱ་ཕྲག་མ་ལོངས་ཙམ་ཡོད་རེད། ད་དེའི་ནང་ལོགས་ཀྱི་རྩ་བའི་སྡེ་པ་བཞི་གའི་གི་དེ་འདྲའི་དགེ་འདུན་པ་ཡོད་རེད། དེའི་ནང་ལོགས་བཞུགས་པའི་སྐབས་ལ་ཡང་ཁྱེད་ང་ཁོང་དངོས་གནས་བྱས་ན་ཕལ་ཆེན་སྡེ་པ་རེད་པ། ང་ཕལ་ཆེན་སྡེ་པ་ཡིན་དེ་འདྲའི་པའི་ང་རྒྱལ་བྱེད་ཀྱི་ཡོད་མ་རེད། ཚང་མ་ལོགས་ལ་ཡང་པའི་གུས་ཞབས་གནང་གི་ཡོད་རེད། ཨ་ནི་ད་ནི་ཡུལ་དབུས་ཀྱི་མ་ག་དྷ་ཡི་ཡུལ་གྱི་ཕལ་ཆེར་གནས་གཞི་གཙུག་ལག་ཁང་མང་ཆེ་གི་པའི་མང་ཆེ་ལ་ཡོད་པའི་གི་ཅིག་ག་རེ་ཞུ་དགོས་རེད་ད། དགེ་སློང་ཡིན་ན་འདྲ། དགེ་སློང་མ་ཡིན་ན་འདྲ། དགེ་བསྙེན་ཡིན་ན་འདྲ། དགེ་བསྙེན་མ་ཡིན་ན་འདྲ། ཚང་མས་གི་ད་ཁྱོད་རང་ལ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། སྡེ་པ་18ཚང་མས་གི་སྤྱིའི་བླ་མ་འདྲ་བོ་ཁྱོད་རང་ཆགས་བསྡད་ཡོད་རེད། ཁྱེད་ཀྱིས་ག་རེ་བཀའ་གནང་པ་དེ་ཁོ་ཚོ་ཚང་མས་ཁ་ལ་ཉན་གི་ཡོད་རེད་བྱས་བྱས་ད་དེ་འདྲས་གསུངས་བཞག་དོན་དག་རྡོག་རྡོག་དེ། ད་དེ་ནས་དབུ་སེམས་ཀྱི་གྲུབ་མཐའ་གཉིས་པོ་ལ་ཡང་རྒྱ་གར་ལ་རྩོད་པ་ཆེན་པོ་ཞེ་པོ་འདུག་བ། དབུ་མ་དང་སེམས་ཙམ་པའི་བར་དུ་ལ་དཔེ་རྩོད་པ་ཞེ་པོ་འདུག་བ། ཡིན་ན་ཡང་ཇོ་བོ་རྗེ་གིས་དབུ་མའི་གི་ལྟ་བའི་ཆ་དང་སེམས་ཙམ་པའི་སྤྱོད་པའི་ཆ་གཉིས་ཀྱི་ལེགས་ཆ་བླངས་བྱས་ནས་དེ་གཉིས་ཟུང་འབྲེལ་གྱི་སྒོ་ནས་ཉམས་ལེན་མཛད་པ་ཡིན་དུས་ཙང་ནས་ཨ་ནི་ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་བྱས་བྱས་རྩོད་མེད་དུ་ཉམས་སུ་ལེན་ནུས་པ། ད་དེ་འདྲ་ཅིག་བྱུང་ཡིན་པ་རེད། མདོར་ན་གང་ལྟར་ཇོ་བོ་རྗེ་འདི་ད་གང་ལྟར་རྒྱ་གར་ལ་དཔེ་གལ་ཆེན་པོ་རྩ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་རྒྱ་གར་དེ་ཚོས་ཀྱི་ལམ་སང་ཅིག་ཇོ་བོ་རྗེ་བོད་ལ་ཡང་བཏང་ཡག་ལ་ཡང་ཞེ་དྲག་གི་ཅིག་འཛེམ་ཟོན་རབ་ཆེན་པོ་ཞིག་ཡོད་རེད། མདོར་ན་ད་ཚང་མ་དེ་ལ་ཡང་ཇོ་བོ་རྗེ་འཁོར་དང་བཅས་པ་བལ་ཡུལ་ལ་ཡང་ཕེབས། ཨ་ནི་བལ་ཡུལ་ལ་ཕལ་ཆེར་ལོ་གཅིག་ཙམ་བཞུགས་ཡིན་པ་འདྲ། ད་ཡིན་ན་ཡང་བློ་ཕམ་པ་གཅིག་ལ་ཡང་བལ་ཡུལ་ལ་ཕེབས་པའི་ལམ་ཁ་ལ་ཡང་རྒྱ་བརྩོན་འགྲུས་སེང་གེ་ཟེར་ཡག་གི་ལོ་ཙཱ་བ་རྒན་པ་དེ་ཁོང་སྐུ་གཤེགས་ཤོར། ད་རྒྱ་བརྩོན་འགྲུས་སེང་གེ་འདས་འགྲོ་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གིས་ག་རེ་གསུངས་འདུག་བསམ། ད་ལོ་ཙཱ་བ་ནི་གྲོངས་སོང་། ད་ངའི་གི་ལྕེ་མེད་པ་ཆགས་སོང་། ད་ལྕེ་མེད་པ་ཆགས་པ་གཅིག་པ་རེད་ད། སྐྱེ་བ་སྔ་མ་ད་ལོ་ཙཱ་བ་མེད་ན་དེང་སང་གཅིག་པ་རེད་ད། ལོ་ཙཱ་བ་མེད་ན་སྐད་སྒྱུར་མེད་ན་ཨ་ནི་ཁོང་གི་ལྕེ་མེད་པ་ཆགས་པ་གཅིག་པ་རེད། ད་བོད་ལ་སོང་ན་དགོས་པ་མི་འདུག་ཟེར་ཅིག་གསུངས་འདུག་བ། ཨ་ནི་དེ་ལ་ཡང་ནག་ཚོ་ལོ་ཙཱ་བས་ག་རེ་གསུངས་ཟེར་ན། ད་བོད་ལ་ཡང་ད་དེ་འདྲས་གསུང་རྒྱུ་ཡོད་མ་རེད། ད་བོད་ལ་རིན་ཆེན་བཟང་པོ་ཟེར་ཡག་གི་ལོ་ཙཱ་བ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་གི་ཞབས་ཕྱི་ཞུ་ཆོག་གི་རེད། ད་སྤྱིར་བཏང་ནམ་རྒྱུན་གྱི་བཀའ་མོལ་སྟབས་བདེ་པོ་དེ་ཚོ་ང་རང་གིས་བསྒྱུར་ཐུབ་ས་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་བོད་ལ་ཕེབས་རོགས་གནང་། ཐུགས་རྗེས་གཟིགས་བྱས་བྱས་ད་ཨུ་ཚུགས་རུ་ཞུས་ཡིན་པ་འདྲ། ཨ་ནི་དེ་ཞུས་པར་བརྟེན་ནས་ཨ་ནི་ཇོ་བོ་རྗེ་མུ་མཐུད་ནས་བོད་ལ་ཕེབས་བྱས་ནས་སྤྱི་ལོ་1140ཐམ་པའི་ལོ་ལ་ཡང་ཨ་ནི་ཇོ་བོ་རྗེ་དགུང་ལོ་59ཕེབས་པའི་སྐབས་ལ་ཨ་ནི་ཕལ་ཆེར་མངའ་རིས་ས་ཁུལ་ལ་ཡང་ཕེབས་འབྱོར་ཐུབ་པ་བྱུང་ཡིན་པ་རེད། ད་དེ་ནས་གཤམ་ལ་ཡང་ད་མངའ་རིས་ལ་ཕེབས་པའི་སྐབས་ལ་ཡང་ད་ཇོ་བོ་རྗེ་ལ་ཡང་བསུ་མ་སེར་ཕྲེང་འདྲ་པོ་ག་འདྲ་བྱས་ཡོད་རེད་ཟེར་དེ་ཅིག་ཞུ་དགོས་བསམ་སོང་། ད་སྐབས་དེ་དུས་ཙང་ནས་ལྷ་བཙུན་བྱང་ཆུབ་འོད་དེ་རེད་བ། བྱང་ཆུབ་འོད་ཟེར་དང་པོ་ཁོ་རང་ཕལ་ཆེར་ག་རེ་ཟེར། དེ་རེད། ག་རེ་ཟེར། རྒྱལ་པོའི་རྒྱལ་རྒྱུད་དུ་ཆགས་བསྡད་ཡོད་རེད། ཁོ་རང་རབ་ཏུ་བྱུང་ཟེར། རབ་ཏུ་བྱུང་བའི་མཚན་ལ་ཡང་བྱང་ཆུབ་འོད་ཟེར་བྱས་ཞུ་གི་ཡོད་རེད་པ། ཕལ་ཆེར་སྐབས་དེ་དུས་རབ་ཏུ་བྱུང་ཚར་ཡིན་པ་འདྲ། ད་ཁོང་བྱང་ཆུབ་འོད་ཁོང་ཇོ་བོ་རྗེ་ཕེབས་སྒུག་ཞུས་ནས་རྒྱུན་རིང་པོ་ཕྱིན་པ་རེད་པ། ཨ་ནི་ཇོ་བོ་རྗེ་ཕེབས་ཀྱི་འདུག་ཟེར་གོ་དུས་ཙང་ད་སྔ་ས་ནས་པའི་ཕེབས་བསུའི་གི་གྲ་སྒྲིག་བྱས་ནས་ཡོད་པ་རེད། དེ་ནས་ཇོ་བོ་རྗེ་འཁོར་དང་བཅས་པ་མཐོ་ལྡིང་དགོན་པ་ཟེར་བྱས་ད་ག་འདྲ་དགོན་པ་ཅིག་ཡོད་རེད་ཞུས་པའི་ད་གིན། ཡེ་ཤེས་འོད་ཀྱིས་ཕྱག་བཏབ་བཞག་གི་དགོན་པ། དེ་ཕྱིས་སུ་བྱང་ཆུབ་འོད་སྐབས་ལ་ཏོག་ཙམ་རྒྱ་ཆེ་རུ་བཏང་དེ་འདྲ་བྱས་ཡོད་ས་རེད། ད་མཐོ་ལྡིང་དགོན་པ་དང་ཐག་ཉེ་བོ་ལ་ཕེབས་པའི་སྐབས་ལ་ཡ། ད་ཨ་ནི་པའི་བསུ་མ་སེར་ཕྲེང་གྲ་རྒྱས་པོ་ཞེ་པོ་བྱས་པ་རེད། མི་དཀར་པོ་རྟ་དཀར་པོ་ཡིན་བསྡད་མཁན། རྟ་དཀར་པོ་ཞོན་བསྡད་མཁན། དུག་ལོག་དཀར་པོ་གོན་བསྡད་མཁན་མི་300ཐམ་པ་གྲ་སྒྲིག་བྱས། ཨ་ནི་ཁོ་ཚོའི་གི་ལག་པ་ལ་ཡ་པའི་གདུགས་དང་རྒྱལ་མཚན་ལ་སོགས་པའི་མཆོད་རྫས་ཐོགས་བྱས་ནས་པའི་བསུ་མའི་གི་བཀོད་པ་རྒྱ་ཆེན་པོ་ཞེ་དྲག་བྱས་པ་རེད། ལྷག་པར་དུ་ད་ད་རེས་པའི་ཇོ་བོ་རྗེ་ཕེབས་དེ་འདྲ་བྱེད་དུས་ཙང་ལ་དཔེ་མི་སྲིད་པའི་ད་ག་རེ་ཞུ་དགོས་རེད། ཅིག་ལྷ་དང་མི་ཐམས་ཅད་དགའ་དགོས་ཡག་གི་ག་རེ་ཞུ་དགོས་རེད། དེ་འདྲའི་གི་གནས་ཚུལ་འདྲ་ཅིག་ཡིན་དུས་ཙང་ད་ད་རེས་པའི་བསུ་མ་དེ་གྲ་རྒྱས་ལ་ཕུན་སུམ་ཚོགས་པ་ཟིལ་ཆེ་བ་ཅིག་བྱེད་དགོས་འདུག་དགོངས་བྱས་ནས། ཨ་ནི་བྱང་ཆུབ་འོད་ཁོ་རང་གི་རོལ་མོ་དཔེ་ སྐད་ཆེན་པོ་ཡོད་དེ་ངས་ཅིག་དེ་འདྲ་ཅིག་བཟོ་དགོས་འདུག་དགོངས་འདུག་བ། དེ་རིང་ད་དེང་སང་ང་རང་ཚོའི་དགོན་པའི་ནང་ལོགས་ལ་ཡ་འབུད་བསྡད་ཡག་གི་དུང་ཆེན་འམ་རག་དུང་ཟེར་ཡོད་པ། རག་དུང་། མཚམས་མཚམས་དུང་ཆེན་ལབ་ཀྱི་ཡོད་རེད། མཚམས་མཚམས་རག་དུང་ལབ་ཀྱི་ཡོད་རེད། མཚམས་མཚམས་དུང་དམར་ལབ་ཀྱི་ཡོད་རེད་པ། དེ་དེ་དུས་བྱུང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རག་དུང་ལ་ཡ་ལོ་པཎ་སྤྱན་འདྲེན་གྱི་དུང་ཟེར་ལབ་རེད། ལོ་པཎ་སྤྱན་འདྲེན་པའི་དུང་ཟེར། སྐབས་དེ་དུས་ཙང་ན་ད་རག་དུང་དེ་སྔོན་མ་རྩ་ནས་ཡོད་ས་མ་རེད། རག་དུང་ཟེར་དེ་འདྲའི་སྐད་ཆེན་པོ་ཅིག་ད་དེ་དུས་ཙང་ན་བྱང་ཆུབ་འོད་ཀྱིས་ད་དེ་འདྲའི་སྐད་ཆེན་པོ་ཅིག་གི་རོལ་ཆ་ཅིག་བཟོ་དགོས་འདུག་དགོངས་བྱས་ནས། ཨ་ནི་དེ་འདྲའི་རག་དུང་བཟོས་ནས་ད་ཇོ་བོ་རྗེ་ཕེབས་ཡིན་འདུག་རག་དུང་བཏང་ཡིན་ཟེར་བ། རག་དུང་དང་པོ་བཏང་དུས་ཙང་ནས་དེ་ནི་ག་རེ་བྱུང་བ་རེད་ཟེར་ན། ད་བོད་ཀྱི་རི་དྭགས་པའི་འབྲོང་ལ་སོགས་པ་རི་དྭགས་དེ་ཚོ་དེ་འདྲའི་སྐད་ཆེན་པོ་དེ་འདྲ་གོ་མྱོང་ཡོད་མ་རེད། སྐད་ཆེན་པོ་དཔེ་ད་དཔེ་རག་དུང་དེ་ཚོ་བཏང་ཤེས་ན་ཞེ་པོ་ཅིག་གི་ཁོ་སྐད་ཟིལ་ཆེན་པོ་ད་ན་ཅིག་ཡང་ཁོ་ག་རེ་ཟེར་ད། ནུས་པ་ཆེན་པོ་རུ་བརྗོད་འདུག་པ། བྱས་ཙང་རི་དྭགས་འབྲོང་ལ་སོགས་པ་ཐམས་ཅད་འདྲོག་དེ་ནས་པའི་འོག་ལ་ཞོན་པའི་རྟ་ཐམས་ཅད་ད་འཚེར་ལངས་རྒྱབ་བྲོས་སོང་རེད་ད། པའི་རག་དུང་གི་སྐད་གོ་ཡོང་དུས་ཙང་། དེ་འདྲ་དེ་ལ་བལྟས་པ་ཡིན་ན་སྐབས་དེ་དུས་ཙང་ནས་ཅིག་བོད་པའི་མི་གླེན་པ་ཨུ་ཚུགས་ཅན་དེ་ཚོའི་གི་པའི་སྔར་མེད་པའི་རག་དུང་གི་སྐད་པའི་གནམ་ས་གས་འགྲོ་བ་ལྟ་བུ་ཅིག་བཏང་བྱས་ནས། པའི་ཇོ་བོ་རྗེ་རྒྱ་གར་གྱི་མི་གཉོམ་ཆུང་དེ་ཕལ་ཆེར་སྐྲག་དགོས་ཡ་ཅིག་བཟོས་ཡོད་ས་རེད་བསམ་དྲན་གྱི་འདུག་དངོས་གནས་ཕེབས་བསུ་ཞུ་ཡ་དེ་ཇོ་བོ་རྗེ་ག་ས་ཐུགས་མཉེས་ཡས་དང་ད་འདི་ག་རེ་ཡིན་ན་བསམ་བསམ་རུ་ད་འདི་འདྲའི་སྐད་ཆེན་པོ་འདི་འདྲའི་ཅིག་རྩ་ནས་གོ་མྱོང་ཡོད་མ་རེད་པ། ད་རྟ་དང་འབྲོང་དེ་ཚོ་འདྲོག་འགྲོ་གི་ཡོད་རེད། ད་ཇོ་བོ་རྗེ་ད་འདི་འདྲའི་ག་འདྲ་ཡིན་ན་དགོངས་བསམ་བསམ་རུ་ཅིག་ཇོ་བོ་རྗེ་མི་གཉོམ་ཆུང་དེ་དཔེ་སྐྲག་དགོས་ཡ་འདྲ་ཅིག་བཟོས་ཡོད་ས་རེད་བསམ་དྲན་འདུག་ད་དེ་ནས་ཇོ་བོ་རྗེ་ག་ས། ད་མཐོ་ལྡིང་དགོན་པ་ལ་ཡང་ཕེབས་ནས་ད་ཕེབས་པའི་རྗེས་ལ་ཡང་ཨ་ནི་བྱང་ཆུབ་འོད་ཀྱིས་ཇོ་བོ་རྗེ་ལ་ཡང་ད་བོད་ཀྱི་ནང་པ་སངས་རྒྱས་པའི་གནས་སྟངས་རུ་ཆ་ཚང་ཅིག་ངོ་སྤྲོད་ཞུས། ད་སྔར་ཆོས་རྒྱལ་དེ་ཚོ་གིས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ག་འདྲས་བཙུགས་ཡིན་པ། དེ་ནས་གླང་དར་མས་ཀྱི་བསྟན་པ་ག་འདྲས་བསྣུབས་ཡིན་པ། ད་དེ་ནས་ཁོང་གིས་ཅིག་ཡབ་མེས་དམ་པ་དེ་ཚོའི་གི་ལུས་སྲོག་ལ་མ་ལྟ་བ་བྱས་བྱས་ནས་བསྟན་པ་སླར་གསོ་ག་འདྲས་བྱས་ཡིན་པ། ད་ཡིན་ན་ཡང་ཅིག་བསྟན་པ་ལ་དཔེ་ཅིག་ལོག་པར་བཤད་མཁན་ཟེར་བ་རེད། ཆོས་ལོག་པར་སྟོན་མཁན་དེ་ཚོའི་གི་བསྟན་པ་དཔེ་ཆག་ཆོར་ཉག་ཉོག་ཏུ་བཏང་ནས་ད་དེ་འདྲས་ཀྱི་དཔེ་ཅིག་བསྟན་པ་དེ་དཔེ་ཅིག་ཟང་ངེ་ཟིང་ངེ་བཟོས་སོང་ཟེར་བྱས་དེ་འདྲས་ཀྱི་གནས་ཚུལ་གསུངས་བྱས་དཔེ་གསུང་གིན་གསུང་གིན་ལ་དཔེ་སྤྱན་ཆབ་བསིལ་གིན་བསིལ་གིན་ལ་བྱས་ནས་དཔེ་ད་དཔེ་ཚོར་སྣང་ཆེན་པོའི་ཐོག་ནས་ཨ་ནི་ཇོ་བོ་རྗེ་ལ་ཡ་དཔེ་ཞུས་ནས་ཨ་ནི་མཐའ་མ་དེ་ལ་ཁོང་གིས་ག་རེ་ཞུས་འདུག་ཟེར་ན། ད་ཁྱེད་བོད་ལ་ཡ་ད་རེས་བོད་ལ་ཕེབས་ནས་ད་བོད་ཀྱི་ཡུལ་ལ་ཡ་ཕེབས་ནས་ད་ཁྱེད་ཀྱི་ཆོས་ཟབ་པོ་དང་ཅིག་ཆོས་ངོ་མཚར་ཆེན་པོ་དེ་འདྲ་དཔེ་ཅིག་མཐོན་པོ་དང་ཟབ་པོ་དེ་འདྲ་རྩ་ནས་གསུང་མི་དགོས་ད། ལས་འབྲས་ཀྱི་ཆོས་གཅིག་པུ་གསུང་རོགས་གྱིས། གཞན་དག་དེ་ཚོ་འདྲ་མི་འདྲ་དེ་ཚོ་གསུང་མི་དགོས་ད། ཟབ་པོ་དང་ཅིག་མཚར་མཚར་དེ་ཚོ་འདྲ་མི་འདྲ་དེ་གསུང་མི་དགོས། ག་རེ་ཟེར་ན་དེའི་སྔོན་ལ་ཅིག་བོད་ལ་ཡ་ཆོས་ལོག་བཤད་མཁན་དེ་ཚོ་ད་ཅིག་ངོ་མཚར་ཆེན་པོ་ཅིག་གསང་སྔགས་ལ་ཁ་བཏགས་བྱས་ནས་གསང་སྔགས་ལ་སོགས་པ་དེ་འདྲས་ལ་ཁ་བཏགས་ནས་ཅིག་ཟབ་ཟབ་མོ་ངོ་མཚར་ཆེ་མདོག་ཁ་པོ་དེ་འདྲས་བྱས་ནས་བཤད་ཡོད་ས་རེད། ད་དེ་འདྲས་ཙང་བཤད་མི་དགོས་ད། ད་ལས་འབྲས་ཀྱི་ཆོས་གཅིག་པུ་གནང་དུ་གསོལ་ཟེར་བྱས་ཅིག་དེ་འདྲས་ཞུ་བ་ཕུལ་ཡིན་པ་རེད། དེ་ལ་ཡང་ཇོ་བོ་རྗེ་ཐུགས་མཉེས་པོ་ཞེ་དྲག་བྱུང་བྱས་ནས། ད་ཆོས་ཟབ་པོ་ཟེར་ཡ་དེ་ལས་རྒྱུ་འབྲས་ཀྱི་ཆོས་དེ་ཟབ་ཤོས་དེ་དེ་རེད། ཡི་དམ་ལྷ་ཡི་ཞལ་མཐོང་བ་ཡིན་ན་ཡང་ཧ་ལས་ཡག་གི་ཡོད་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་བརྟན་པོ་ཐོབ་པ་ཡིན་ན། དེ་ཡི་དམ་ལྷ་ཡི་ཞལ་གཟིགས་པ་ལས་ཀྱང་ལྷག་གི་རེད། ང་ཚོ་རྒྱ་གར་ལ་ཡང་སྔོན་མ་གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ་ཅིག་གཤིན་རྗེ་གཤེད་ཀྱི་པའི་ཞལ་མཐོང་མྱོང་མཁན་ཅིག་དེ་འདྲ་ཅིག་བྱུང་ཡོད་རེད། ཁོས་ད་གཤིན་རྗེ་གཤེད་ཀྱི་ཞལ་མཇལ་བ་ཡིན་ཙང་ད་འདི་ཚོ་ད་དེ་ག་ཏེ་ཏེ་ནོར་འཁྲུལ་བྱས་ན་ད་སྐྱོན་མེད་བསམ་བྱས་ནས་ཨ་ནི་དགེ་འདུན་སྤྱི་པའི་གི་ཅ་ལག་དེ་འདྲས་གང་བྱུང་མང་བྱུང་བྱས་བྱས་བེད་སྤྱོད་བཏང་ནས་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཕྱིས་སུ་ཡི་དྭགས་ལ་སྐྱེ་བ་བླངས་པ་རེད། ཡི་དྭགས་དེ་ཡང་ཁོ་རང་གི་སྒོམ་ཡག་གི་གཤིན་རྗེ་གཤེད་ཀྱི་བཟོ་ལྟ་འདྲ་པོ་ཅིག་དེ་འདྲའི་ཅིག་གི་པའི་ཡི་དྭགས་ཅིག་ལ་སྐྱེ་བ་བླངས་བྱས་དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད། བྱས་བྱས་ད་དེ་འདྲས་ཀྱི་གཏམ་རྒྱུད་མང་པོ་གསུངས་བྱས་ནས་ཨ་ནི་བྱང་ཆུབ་འོད་ཀྱིས་དགོངས་ཚུལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་གཙོ་བོ་བོད་མི་དེ་ཚོ་ལ་ཡང་ལས་རྒྱུ་འབྲས་ཀྱི་ཆོས་མང་པོ་གསུངས་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་བོད་པའི་མི་དེ་ཚོས་ཀྱི་ཇོ་བོ་ལ་ཡ་ལས་རྒྱུ་འབྲས་པ་ཟེར་ཞིག་མིང་བཏགས་འདུག་བ། ལས་རྒྱུ་འབྲས་རྐྱང་རྐྱང་གསུངས་བསྡད་ཀྱི་ཡོད་དུས་ཙང་ལས་རྒྱུ་འབྲས་བཤད་བསྡད་མཁན་ལས་རྒྱུ་འབྲས་པ། ལས་རྒྱུ་འབྲས་ཀྱི་སློབ་དཔོན་ཟེར་བ་ད་དེ་འདྲས་ཀྱི་མིང་བཏགས་བྱས། མིང་དེ་ཙམ་གྱིས་ཀྱང་བསྟན་པ་ལ་ཡང་ཕན་ཐོགས་པ་འདྲ་པོ་དེ་འདྲ་བྱུང་བ་རེད། ག་རེ་ཟེར་ན་ད་ལས་རྒྱུ་འབྲས་ཟེར་ཡ་དེ་གལ་ཆེ་ཤོས་ཡིན་པ། དེ་མ་ཡིན་པའི་ཅིག་ཟབ་ཟབ་མོ་ཅིག་མཚར་མཚར་མོ་དེ་ཚོ་དེ་ཞེ་དྲག་གལ་ཆེན་པོ་མ་ཡིན་པ། གཙོ་བོ་ལས་རྒྱུ་འབྲས་དེ་གལ་ཆེན་པོ་ཡིན་པ་དེ་མི་ཚང་མས་ཀྱི་ཧ་གོ་ནས་ཧ་གོ་དོན་རྟོགས་ཡོང་ཡ་ལ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་བ་རེད། ད་དེ་ནས་སྐབས་དེ་དུས་ཙ་ནས་མཐོ་ལྡིང་ལ་ཡ་ལོ་ཙཱ་བ་རིན་ཆེན་བཟང་པོ་ཡོད་རེད་པ། ལོ་ཙཱ་བ་རིན་ཆེན་བཟང་པོས་ཀྱིས་དང་པོ་ད་ཕལ་ཆེར་ཇོ་བོའི་སྐུ་མདུན་ནས་ཆོས་ཞེ་དྲག་ཞུས་ཡོད་ས་མ། ད་རྗེས་མ་ག་ལེ་ག་ལེ་བྱས་བྱས་ནས་ཇོ་བོ་རྗེ་དེ་དངོས་གནས་དྲང་གནས་ཀྱི་གཞན་དང་མི་འདྲ་བ་ཅིག་གི་སྐུ་ཆེ་བའི་ཡོན་ཏན་ག་རེ་ཡོད་པ་དེ་ག་དེ་ལེགས་པར་མཁྱེན་ནས་བླ་མ་བསྟེན་གནང་ཡིན་པ་རེད། ཁོང་རང་ཉིད་ཀྱིས་བླ་མ་ལ་བསྟེན་པ་ཙམ་དུ་མ་ཟད་པའི་མི་ཐམས་ཅད་ལ་ཡ། ད་ཇོ་བོ་རྗེ་བོད་ལ་ཡང་ལོ་གཅིག་ཙམ་མ་གཏོགས་བཞུགས་ལོང་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་ཞུ་དགོས་པ་ཐམས་ཅད་ཞུས་ཤོག་ཅེས་བྱས་ཚང་མ་ལོ་ལ་ཡང་སྐུལ་མ་གནང་འདུག་ག། དེ་ལ་བརྟེན་ནས་ཨ་ནི་ལྷ་བཙུན་བྱང་ཆུབ་འོད་ཀྱིས་ཡིན་ན་ཡང་ཇོ་བོ་རྗེ་ལ་གསེར་མང་པོ་ཕུལ་བྱས་ནས། ད་བོད་ཀྱི་ཡུལ་འདི་ལ་སངས་རྒྱས་ཀྱི་བསྟན་པ་ལ་ཡང་ལོག་པར་རྟོག་པའི་གང་ཟག། སངས་རྒྱས་ཀྱི་བསྟན་པ་ལ་ཡང་དེ་ནི་པའི་བསྟན་པ་ཇི་བཞིན་དུ་མ་ཤེས་པ་བྱས་བྱས་དེ་ལས་པ་འགྲེལ་བཤད་འདྲ་མི་འདྲ་བརྒྱབ་ན་རྒྱབ་མཁན་གྱི་གང་ཟག། ཨ་ནི་ཅིག་དགེ་བའི་བཤེས་གཉེན་ཚད་དང་ལྡན་པ་དང་མ་འཕྲད་པ་དེ་འདྲས་ཀྱི་མི་དེ་འདྲས་མང་པོ་ཅིག་ཡོད་རེད། མི་དེ་ཚོས་ཀྱི་ད་མི་ཤེས་ཤེས་མདོག་གི་རྫུན་བཟོ་མང་པོ་ཅིག་བྱས་བྱས། ཨ་ནི་འདྲ་མི་འདྲ་མང་པོ་ཅིག་བྱས་པ་རེད། ཨ་ནི་ཁོ་རང་ཚོའི་ནང་ལོགས་ལ་ཡིན་ན་ཡང་ཅིག་མི་མཐུན་པ་བྱས་ནས་གཅིག་གིས་གཅིག་ལ་པའི་རྩོད་པ་བྱས། གཅིག་གིས་གཅིག་ལ་ཡང་དེ་ནི་པའི་འཁྲུག་པ་རྐྱང་རྐྱང་བརྒྱབ་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་དེ་འདྲ་བོའི་གི་ད་ཅིག་བོད་ལ་ཡང་ཅིག་ཆོས་ལོག་པ་དང་གསང་སྔགས་ལོག་པ་ལ་སོགས་པ་མང་པོ་བཤད་བསྡད་ཀྱི་ཡོད་པ་ཡིན་དུས་ཙང་དེ་ཚོའི་གི་ཐེ་ཚོམ་སེལ་བའི་ཆེད་དུ་ཨ་ནི་ཅིག་ཆོས་ཅིག་གནང་རོགས་གྱིས་བྱས་བྱས་ད་དེ་འདྲའི་གི་པའི་གསོལ་འདེབས་ཞུས། ཨ་ནི་གཞན་ཡང་ཨ་ནི་ཐེག་པ་ཐུན་མོང་གི་དྲི་བ་གཉིས། ཕ་རོལ་ཏུ་ཕྱིན་པའི་དྲི་བ་གཉིས། གསང་སྔགས་དང་འབྲེལ་བའི་དྲི་བ་གསུམ་བྱས་བྱས་ད་དེ་འདྲའི་གི་དྲི་བ་བདུན་མཛད་ནས། ད་སངས་རྒྱས་ཀྱི་བསྟན་པའི་གི་དོན་མ་ལུས་པ་འདུས་བསྡད་པའི་གི་དཔེ་ཆ་པའི་ཚིག་ཉུང་ལ་དོན་འདུས་པ། བླ་མ་ཁྱེད་རང་གིས་པའི་ཉམས་ལེན་ག་འདྲས་གནང་པ་ཡིན་ན་ཡང་དེའི་གི་ཉམས་མྱོང་དང་འབྲེལ་བའི་གི་བསྟན་བཅོས་ཅིག་མཛད་རོགས་ཅེས་ཞུས་འདུག་བ། ཨ་ནི་དེ་དང་མཉམ་དུ་རྒྱུད་གསང་བ་འདུས་པའི་གི་མན་ངག་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པ། དཀྱིལ་འཁོར་གྱི་གཙོ་བོ་ལ་འཇིག་རྟེན་དབང་ཕྱུག་ཡིན་བསྡད་པ་དེ་འདྲས་ཀྱི་སྒྲུབ་ཐབས་ཅིག་ཡང་མཛད་རོགས་གྱིས་ཞེས་བྱས་དེ་འདྲས་ཀྱི་ད་ཞུ་བ་གཉིས་ཕུལ་བ་ཡིན་པ་རེད། གཅིག་དེ་ད་གང་ལྟར་བསྟན་པ་ཐམས་ཅད་འདུས་པའི་གི་བསྟན་བཅོས་ཅིག་མཛད་རོགས་གྱིས། གཅིག་དེ་གསང་བ་འདུས་པའི་གི་མན་ངག་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པ། དཀྱིལ་འཁོར་གྱི་གཙོ་བོ་ལ་འཇིག་རྟེན་དབང་ཕྱུག་ཡིན་བསྡད་མཁན་དེ་འདྲ་ཅིག་གི་སྒྲུབ་ཐབས་ཅིག་གནང་རོགས་གྱིས་ཞུས་རེད། ད་དེ་ལ་ཡང་ཇོ་བོ་རྗེ་གིས་དང་པོ་ག་རེ་གསུངས་འདུག་ཟེར་ན། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གི་དབུ་མ་རིན་ཆེན་ཕྲེང་བ་དེ་བོད་ལ་འདུག་ག། དེ་ལས་ལྷག་པ་ཅིག་གིས་ད་བསྟན་པ་ཐམས་ཅད་འདུས་བསྡད་པའི་གི་དེ་འདྲའི་གི་དཔེ་ཆ་ཞིག་ཡོད་མ་རེད། དེ་གིས་འགྲིག་གི་འདུག་ག། དེ་ལས་ལྷག་པ་ཅིག་ཡོད་མ་རེད། ཨ་ནི་ཁྱོད་རང་གསང་བ་འདུས་པའི་སྒྲུབ་ཐབས་དགོས་ལབ་གི་འདུག། གསང་བ་འདུས་པའི་སྒྲུབ་ཐབས་ཀུན་བཟང་བོད་ལ་འདུག་ག། དེ་འདྲས་དེ་དགོས་ཡ་མི་འདུག་གསུངས། ད་ཡིན་ན་ཡང་ཕྱིས་སུ་ཁོང་གིས་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཡག་གི་བསྟན་བཅོས་ཁོང་གིས་ཞུ་བ་གཉིས་གནང་རེད་པ། གཉིས་ཀ་དང་པོ་དེ་ཞུ་བ་བསྐང་བའི་ཆེད་དུ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡག་བསྟན་བཅོས་དེ་མཛད། གཉིས་པ་དེ་ལ་ཡིན་ན་ཡང་ཕལ་ཆེར་ད་ག་ད་ཅིག་གསང་བ་འདུས་པའི་སྒྲུབ་ཐབས་ཡིན་ན་ཅིག་ག་རེ་མཛད་གནང་ཡིན་ན་བསྒྱུར་གནང་ཡིན་ན་ཅིག་བྱས་པ་རེད། ད་བྱང་ཆུབ་ལམ་སྒྲོན་ཟེར་ཡག་དེ་ཁོ་སྐད་གྲགས་ཆེན་པོ་ཞིག་རེད་པ། ང་ཚང་མས་མཁྱེན་གྱི་རེད། བྱང་ཆུབ་ལམ་སྒྲོན་ཟེར་ཡག་དེ་ལ་གཞུང་ཚད་ཤོ་ལོ་ཀ་67ཡོད་པ་རེད། དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡང་བྱང་ཆུབ་ལམ་སྒྲོན་ལ་ཁྱད་ཆོས་གཙོ་བོ་གསུམ་ཡོད་གསུངས། ཁྱད་ཆོས་གཙོ་བོ་གསུམ་དེ་ག་རེ་ཟེར་ན། མདོ་སྔགས་གཉིས་ཀའི་གི་པའི་གནད་འགག་ཐམས་ཅད་འདིའི་ནང་ལ་འདུས་ཡོད་པ་ཡིན་དུས་ཙང་ནས། ཨ་ནི་བརྗོད་བྱ་ཡོངས་སུ་རྫོགས་པ་ཡིན། ཨ་ནི་སེམས་འདུལ་བའི་གི་ད་དེའི་ནང་ལ་གཙོ་བོ་ཅིག་བློ་སྦྱང་སྟངས་སེམས་འདུལ་བའི་རིམ་པ་དེ་གཙོ་ཆེ་བ་བྱས་ནས་གསུངས་ཡོད་པ་ཡིན་དུས་ཙང་ནས། ང་རང་ཚོ་ཉམས་སུ་ལེན་ཏེ་ཉམས་སུ་ལེན་མཁན་གྱི་ཡིན་ན་ཡང་ལག་ཏུ་བླང་བདེ་བ་ཡིན་གསུངས་རེད། ད་དེ་ནས་དེའི་ནང་ལོགས་བསྟན་པའི་གི་མན་ངག་དེ་གི་དེ་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་གི་བླ་མ་གཉིས་ཀྱི་གདམས་ངག་མ་ལུས་པའི་གི་ད་ཟུར་བརྒྱན་ནས་ཡོད་པ་ཡིན་དུས་ཙང་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཡིན། ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཟེར་ཡ་དེ་ག་རེ་ཟེར་ན། ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་གི་རིག་པའི་ཁུ་བྱུག་དང་ཐོགས་མེད་ཀྱི་ལུགས་ལ་མཁས་པའི་གི་བླ་མ་གསེར་གླིང་པ་གཉིས་ཀྱི་མན་ངག་ཨ་ནི་ཇོ་བོ་གིས་གསན་པ། ཇི་ལྟར་གསན་པ་དེ་འདྲའི་གི་མན་ངག་གིས་བརྒྱན་ནས་ཡོད་པ་ཡིན་དུས་ཙང་ནས། ལུགས་གཞན་དག་ལས་ཁྱད་པར་དུ་འཕགས་པ། དཔེར་ན་ད་ཅིག་གོ་ཟབ་མོ་ལྟ་བརྒྱུད་ཀྱི་ལུགས་ཕྱོགས་རེ་བ་དང་། རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་ཕྱོགས་རེ་བ་དེ་ཚོ་ལས་ཁྱད་པར་དུ་འཕགས་པ་དེ་གཉིས་ཀའི་གི་ལུགས་གཉིས་ཀ་ལོ་ལྟ་སྤྱོད་ཟུང་འབྲེལ་གྱི་ཐོག་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁྱད་པར་དུ་འཕགས་པ་ཡིན། ཨ་ནི་གཞུང་དེ་གི་གདམས་ངག་གི་ཆེ་བ་ལ་ཡང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དང་། གསུང་རབ་ཐམས་ཅད་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་དང་། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བ་ལ་སོགས་པ་འདི་འདྲའི་གི་ཁྱད་ཆོས་ཆེན་པོ་བཞི་གསུངས་ཡིན་པ་རེད། གང་ལྟར་ཡང་ཇོ་བོ་རྗེ་གིས་བྱང་ཆུབ་ལམ་སྒྲོན་ཟེར་ཡག་གི་བསྟན་བཅོས་འདི་མཛད་པ་དེ་ལ་བརྟེན་བྱས་ནས། ཨ་ནི་སྐབས་དེ་དུས་བོད་ལ་ཡང་ཅིག་ཆོས་ལོག་པ་དང་སྔགས་ལོག་པ་དེ་འདྲ་མང་པོ་ཅིག་བྱུང་བ་ཡིན་དུས་ཙང་དེ་ཚོ་དངོས་དང་དྲག་པོའི་སྒོ་ནས་ཚར་གཅོད་མི་དགོས་པ། དངོས་སུ་དཔེ་དེ་ཁྱེད་ཚོ་འགྲིག་གི་ཡོད་མ་རེད། ནོར་དེ་རེད་དེ་འདྲ་གསུང་མ་དགོས་པ། ཡང་ན་ཅིག་དྲག་པོའི་སྒོ་ནས་ཚར་གཅོད་མ་དགོས་པ། དེ་དག་གི་རྒྱུན་དེ་རང་བཞིན་གྱིས་ཆད་སོང་བ། ཆད་འགྲོ་ཐུབ་པ་འདྲ་ཅིག་དེ་འདྲ་བྱུང་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་ལམ་སྒྲོན་མཛད་པ་དེ་ལ་བརྟེན་ནས་བོད་ལ་ཡང་ཤུགས་རྐྱེན་བཟང་པོ་ཞེ་དྲག་བྱུང་བ་རེད། ད་ཡིན་ན་ཡང་ཇོ་བོའི་གི་བྱང་ཆུབ་ལམ་སྒྲོན་ཟེར་ཡག་གི་དེ་འདྲའི་བའི་གཞུང་རྩ་ཆེན་པོ་དེ་འདྲ་ཅིག་མཛད་ཡོད་ན་ཡང་། དེ་ལ་ཡང་དགེ་བཤེས་འབྲོམ་སྟོན་པ་འདྲ་པོ་ཅིག་མ་བྱོན་པ་བྱས། དེའི་གི་དེ་ཁྱབ་སྤེལ་བྱས་མེད་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་རེད་ཟེར་ན། བསྐལ་པ་སྔ་མོ་ཅིག་ཀ་མ་ལ་ཤཱི་ལའི་གི་སྒོམ་རིམ་བར་ཐ་གསུམ་ཡོད་རེད་པ། སྒོམ་རིམ་ཐོག་མཐའ་བར་གསུམ། སྒོམ་རིམ་ཐོག་མཐའ་བར་གསུམ་ནང་བཞིན་ཆགས་འགྲོ་རེད། ག་རེ་རེད་ཟེར་ན། ཀ་མ་ལ་ཤཱི་ལའི་གི་སྒོམ་རིམ་ཐོག་མཐའ་བར་གསུམ་དེ་ཕྱིས་སུ་བོད་ལ་ཡང་མཚན་ཉིད་ཀྱི་གྲྭ་ས་དེ་ཚོའི་ནང་ལ་ཏོག་ཏོག་ཙམ་ཉན་བཤད་བྱས་བསྡད་ཡ་ཙམ་ཞིག་མ་གཏོགས་པའི་གི་ཉམས་ལེན་བྱེད་མཁན་གང་ཡང་ཡོད་ས་མ་རེད་པ། དངོས་གནས་བྱས་ན་ད་སྒོམ་རིམ་ཐོག་མཐའ་བར་གསུམ་ལབ་དུས་ཙང་སྒོམ་རྒྱག་དགོས་ཡ་རེད་ཅིག་ཉམས་ལེན་བྱེད་དགོས་ཡ་རེད་ཅིག་ཡོད་རེད་པ། ཡིན་ན་དེ་ཉམས་ལེན་བྱེད་མཁན་ཕྱིས་སུ་ཞེ་དྲག་མ་བྱུང་རེད། མཚན་ཉིད་ཀྱི་གྲྭ་ས་དེ་ཚོའི་ནང་ལོགས་ལ་ཨོ་ད་ཀ་མ་ལ་ཤཱི་ལས་འདི་འདྲས་གསུངས་རེད་ཟེར་ཡ་རེད་ཅིག་དེ་འདྲ་མ་བཤད་བཤད་བྱས་མ་གཏོགས་ཅིག་གིས་དེ་ཉམས་ལེན་བྱེད་མཁན་བྱུང་ཡོད་མ་རེད། དགེ་བཤེས་སྟོན་པའི་སྐུ་དྲིན་ལ་བརྟེན་ནས་བྱང་ཆུབ་ལམ་སྒྲོན་དེ་གི་དོན་དེ་ཁོ་རང་གིས་དང་པོ་བསྒོམ། དེ་གི་དོན་ཐུགས་རྒྱུད་ལ་སྐྱེས། ཐུགས་རྒྱུད་ལ་སྐྱེས་པ་དེ་དག་ཐམས་ཅད་ཨ་ནི་ཐུགས་ཉམས་དང་ཕྱག་ལེན་དུ་བསྟར་བ་མཛད་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་ལམ་སྒྲོན་གྱི་བསྟན་པ་རྣལ་མ་དེ་མ་ཉམས་པ་ད་ལྟ་དུས་ད་ལྟ་ཡང་ཡོད་པ་འདི་དགེ་བཤེས་འབྲོམ་སྟོན་པ་ཆེན་པོའི་གི་སྐུ་དྲིན་ཡིན་པ་རེད་གསུངས་རེད། ཡ། མི་གཅིག་གིས་འབྲོམ་སྟོན་པ་ལ་བཀའ་འདྲི་ཞུས་འདུག་ད་བྱང་ཆུབ་ལམ་སྒྲོན་དེ་ལ་འགྲེལ་པ་ཅིག་ཡོད་ན་ཡག་པོ་ཡོང་ས་རེད་ཞུས་འདུག་ད་འགྲེལ་པ་འདྲ་པོ་ཅིག་ཡོད་ན་ཡག་པོ་ཡོང་ས་རེད། དེ་འདྲའི་ཞུ་དུས་ཙང་ནས་དེ་ལ་ཡང་འབྲོམ་སྟོན་པས་ཀྱི་བཀའ་མོལ་རྫིག་པོ་རེ་གནང་རེད། རྫིག་པོ་ག་རེ་གནང་ཟེར་ན། ད་དེ་ལ་ཚིག་གི་འགྲེལ་པ་གང་ཡང་ཡོད་མ་རེད། བྱང་ཆུབ་ལམ་སྒྲོན་དེ་ལ་ཚིག་གི་འགྲེལ་པ་དགོས་ཡག་གང་ཡང་ཡོད་མ་རེད། ང་བྱང་ཆུབ་ལམ་སྒྲོན་མཛད་མཁན་རྩོམ་པ་པོ་དངོས་ལས་པའི་བྱང་ཆུབ་ལམ་སྒྲོན་དེ་ཐོབ་པའི་སློབ་མ་ཡིན། འགྲེལ་པ་དགོས་ཀྱི་ཡོད་པ་འགྲེལ་པ་ང་རང་ཡིན། འགྲེལ་པ་ང་རང་ཡིན། དེ་འདྲ་ཡིན་དུས་ཁོ་རང་དོན་གྱི་འགྲེལ་པ་ང་རང་ཡིན། ངའི་གི་བྱེད་སྟངས་འདི་ལ་ལྟོས་དང་། ཨ་ནི་བྱང་ཆུབ་ལམ་སྒྲོན་གསོན་པོ་ཁོ་རང་ང་ཡིན་ཞེས་བྱས་དེ་འདྲ་གསུངས་འདུག་ད་བཀའ་མོལ་རྫིག་པོ་ཞིག་གནང་རོགས་པ། ད་དེ་འགྲེལ་པ་དགོས་ཡ་ཡོད་མ་རེད་ཟེར། འགྲེལ་པ་དེ་ཚིག་ལ་བརྟེན་ནས་ག་རེ་བྱེད་དགོས་རེད་ཟེར་ཏེ། དོན་གྱི་འགྲེལ་པ་ང་རང་ཡིན་གསུངས་འདུག་མདོར་ན། ད་དེ་འདྲ་ཡིན་པ་རེད། ད་བྱང་ཆུབ་ལམ་སྒྲོན་སྐོར་དེ་འདྲ་ཡིན་པ་རེད། ད་ཡིན་ན་ཡང་། ད་ལྟ་འདི་བྱང་ཆུབ་ལམ་སྒྲོན་སྐོར་བཤད་ཡོང་དུས་ད་ལྟ་གོང་དུ་དྲི་བ་བདུན་ཟེར་ཡག་སྐད་ཆ་ཅིག་བཤད་ཡིན་པ། དྲི་བ་བདུན་ཟེར་ཡག་སྐད་ཆ་དེ་ཇོ་བོའི་རྣམ་ཐར་ལམ་ཡིག་ཆེན་མོ་ཟེར་ཡག་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ཡང་བྱང་ཆུབ་འོད་ཀྱིས་དྲི་བ་བདུན་མཛད་ནས་དྲི་བ་བདུན་བླངས་པ་དེ་ལ་བརྟེན་ནས། ཨ་ནི་དེའི་གི་ལན་གྱི་ཚུལ་དུ། ཇོ་བོ་རྗེ་གིས་བྱང་ཆུབ་ལམ་སྒྲོན་མཛད་པ་ཡིན་གསུངས་ཡོད་རེད། ད་ཡིན་ན་ཇོ་བོའི་རྣམ་ཐར་ལམ་ཡིག་ཆེན་མོའི་ནང་ལོགས་ལ་དྲི་བ་བདུན་པོ་དེ་འདི་དང་འདི་ཡིན་ཟེར་ཡག་གི་གསལ་ཁ་མེད་པ་རེད། ད་དེ་ནས་ཇོ་བོ་དབུས་གཙང་ལ་ཡང་མར་ཕེབས་པའི་སྐབས་ལ་ཡང་། ཁུ་སྟོན་བརྩོན་འགྲུས་གཡུང་དྲུང་དང་། རྔོག་ལེགས་པའི་ཤེས་རབ་ལ་སོགས་པ་དེ་ཚོའི་གིས། ཡང་བཀའ་འདྲི་ལྔ་ཞུས་པ་རེད། དྲི་བ་ལྔ་ཞུས་པ་རེད། ད་དྲི་བ་ལྔའི་ནང་དང་པོ་དེར་ཅིག་ཐབས་ཤེས་ཡ་བྲལ་བ་ཡིན་ན། ཅིག་ཐབས་གཅིག་པུས་ཀྱི་སངས་རྒྱས་ཀྱི་རེད་ད་ཤེས་རབ་གཅིག་པུས་ཀྱི་སངས་རྒྱས་ཀྱི་རེད་ད་མ་རེད་ཅེས་དེ་འདྲས་ཀྱི་ད་ག་ད་དྲི་བ་ལྔ་ཞིག་ཞུས་པ་རེད། དེ་དྲི་བ་ལྔ་དེ་ཞུ་བའི་སྐབས་ལ་ཡང་ཇོ་བོ་རྗེ་གིས་ག་རེ་གསུངས་པ་རེད་ཟེར་ན། དྲི་བ་དེ་ལས་མང་ང་སྔོན་མ་ང་སྟོད་ལ་ཡོད་པའི་སྐབས་ལ་ལྷ་བཙུན་བྱང་ཆུབ་འོད་ཀྱིས་མང་པོ་ཅིག་ཞུས་སོང་། ཨ་ནི་དེའི་གི་ལན་དེ་ཚོ་ཚང་མ་ལོ་བྱང་ཆུབ་ལམ་སྒྲོན་ནང་ལོགས་ལ་ཡང་བྲིས་བཞག་ཡོད་ཅེས་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་དབུས་གཙང་ལ་ཡང་ཁུ་རྔོག་གིས་བྲིས་བཞག་པའི་དྲི་བ་དེ་ནང་ལ་ཕར་ཕྱིན་གྱི་དྲི་བ་གཉིས་དང་སྔགས་དྲི་བ་གསུམ་པོ་དེ་ཕལ་ཆེར་ཁུ་རྔོག་གིས་བྲིས་པ་དེ་ནང་ལ་ཕལ་ཆེར་གསལ་པོ་རེ་ཡོད་པའི་སྐད་ཆ་རེད། ཡིན་ན་ཡང་ཐེག་པ་ཐུན་མོང་གི་དྲི་བ་གཉིས་དེ་ག་རེ་ཡིན་མིན་དེ་དེའི་ནང་ལོགས་ལ་གསལ་པོ་ཡོད་མ་རེད། དེ་འདྲ་ཡིན་དུས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་བཞག་པའི་གི་ལམ་སྒྲོན་གྱི་འགྲེལ་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ནག་ཚོས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་འགྲེལ་པ་བཤད་པའི་རྒྱན་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་རེད་གསུངས་ཤག་དེའི་ནང་ལོགས་ལ་ཡང་ཨ་ནི་དྲི་བ་བདུན་པོ་དེ་རེ་རེ་བཞིན་དུ་འདི་འདྲས་གསུངས་ཡོད་རེད་བྱས་བྱས་དྲི་བ་བདུན་པོ་དེ་རེ་རེ་བཞིན་དུ་བཀོད་ཤག་ཨ་ནི་ངེད་ཀྱིས་ཡང་ལམ་སྒྲོན་གྱི་འགྲེལ་པ་རྙིང་པ་བཀའ་གདམས་གོང་མས་མཛད་པ་ཁ་ཤས་ཅིག་མཇལ་སོང་། དེའི་ནང་ལོགས་ལ་ཡིན་ན་ཡང་ཅིག་དྲི་བ་ལྔའམ་དྲི་བ་དྲུག་གསུང་ཡག་འདྲ་པོ་དེ་འདྲས་འདུག་བྱང་ཆུབ་འོད་ཀྱིས་དྲི་བ་ལྔའམ་དྲི་བ་དྲུག་མཛད་པ་རེད་གསུང་ཡག་འདྲ་པོ་དེ་འདྲས་འདུག་དེ་ཙམ་དུ་མ་ཟད་པའི་གི་དྲི་བ་དེ་ཚོ་དང་ལན་སྦྱར་ཚུལ་དེ་ཚོ་ཡིན་ན་གསལ་པོ་འདུག་དྲི་བ་འདི་ལ་ལན་འདི་གནང་བ་རེད། ལན་འདི་གནང་བ་རེད། ལན་འདི་གི་གཞུང་ཚིག་དེ་ཨ་ནི་ག་རེ་ཞུ་བ་ཡིན། ལམ་སྒྲོན་གྱི་ནང་ནས་གཞུང་ཚིག་འདི་དང་འདི་རེད། འདི་ནས་འདི་བར་དུ་ལན་འདི་གི་ག་རེ་ཟེར་དྲི་བ་འདི་གི་ལན་རེད། འདི་ནས་འདི་བར་དུ་དྲི་བ་འདི་གི་ལན་རེད་བྱས་བྱས་གསལ་པོ་གསུངས་བཞག་པ་དེ་འདྲས་འདུག་ཡིན་ན་ཡང་དེང་སང་དྲི་བ་དྲིས་ལན་གྱི་ཚུལ་དུ་བྱས་ནས་ཨ་ནི་ལམ་སྒྲོན་ཁྲིད་ཡག་གི་ལུགས་སྲོལ་དེ་དེ་ག་ཚོད་ཅིག་ཕལ་ཆེར་ཡོད་ས་མ་རེད། ཡིན་ན་ཡང་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་ལྟ་ལམ་སྒྲོན་གྱི་འགྲེལ་པ་དེ་ནང་ག་རེ་གསུངས་ཡོད་རེད་ཟེར་ན། གཞུང་གི་བཤད་པ་ཞིབ་ཅིང་ལས་དང་པོ་པའི་ཉམས་སུ་ལེན་ཚུལ་ཕུལ་དུ་བྱུང་བ་མཆིས་གསུངས་ཡོད་རེད། ག་རེ་ཟེར་ན་དེ་དྲི་བ་དྲིས་ལན་གྱི་ཚུལ་དུ་བྱས་ནས་ལམ་སྒྲོན་དེ་ཁྲིད་པ་ཡིན་ན་གཞུང་གི་བཤད་པ་ཞིབ་མོ་ཡོང་གི་འདུག་ལས་དང་པོ་པ་གི་ཉམས་ལེན་བྱེད་ཡག་ལ་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་འདུག་ཟེར་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་པཎ་ཆེན་བློ་བཟང་ཆོས་རྒྱན་གསུངས་པ་ནང་བཞིན་དྲི་བ་དྲིས་ལན་གྱི་ཚུལ་གྱི་རྣམ་པའི་སྒོ་ནས་བྱང་ཆུབ་ལམ་སྒྲོན་དེ་མར་ཁྲིད་ཐུབ་པ་ཡིན་ན་ཁྱད་ཆོས་དམིགས་བསལ་ཡོད་ས་རེད་བསམ་བསམ་འདྲ་པོ་དེ་འདྲ་ཅིག་གི་ཚོར་སྣང་འདྲ་པོ་ཅིག་བྱུང་། ད་ག་ནང་བཞིན་བྱང་ཆུབ་ལམ་སྒྲོན་ལ་ཅིག་རང་འགྲེལ་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་ཇོ་བོ་དབུས་གཙང་དུ་ཕེབས་ཚུལ་ལ་སོགས་པ་ད་དེ་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པའི་དབང་གིས་ཞུ་དགོས་བསམ་ན་ཡང་ཞུ་ཡག་གི་དུས་ཚོད་མི་འདུག་བ། ཨ་ནི་རྗེས་མ་ཅིག་དུས་ཚོད་དང་གོ་སྐབས་བྱུང་བ་ཡིན་ན་ཨ་ནི་ཞུ་ཆོག་པ་ཞུ་ཡག་འདུག་ཟིན། ཨ་ནི་དེ་རིང་ད་རེས་སྨོན་ལམ་གྱི་འཕར་མའི་གི་གསུང་ཆོས་དེ་དེ་ཙམ་གྱི་མཇུག་སྒྲིལ་བའི་བཟོ་ཞིག་རེད་ད། ད་དེ་ལས་ལྷག་པ་རབ་ཅིག་དུས་ཚོད་ཀྱི་དབང་གིས་ད་ཞུ་ཐབས་ཟེར་མཁན་མི་འདུག་བ། ཞུ་ཐབས་སུ་མེད་པའི་བཟོ་ཞིག་རེད།